བྱེད་ལ་ཆོས་དྲུག་ཡོད་ཟེར་ནས་ལབ་པ་དེ་དང་། རྗེ་བཙུན་མི་ལ་རས་པ་མན་ཆད་ལ་ཆོས་དྲུག་མེད་ཟེར་བ་ལབ་པ་གཉིས། གཞུང་གི་དགོངས་པ་གང་ཡིན་དྲིས་ཟེར་ན། མི་ལ་ཡན་ཆད་དེ་ལ་མེད་ཞེས་པའི་དོན་དག་གང་རེད་ཟེར་བ་རེད། མི་ལ་ཡན་ཆད་དེ་ལ་མེད་ཟེར་བའི་གཞུང་གི་དོན་དག་དེ། མི་ལ་མན་ཆད་ལ་ཆོས་དྲུག་ཡོད་ཟེར་བའི་དོན་དག་བཤད་ཀྱི་ཡོད་རེད་དམ། ཨ་ནི། མི་ལ་ཡན་ཆད་དེ་ལ་མེད་ཟེར་བའི་གཞུང་གི་དོན་དག་དེ། མི་ལ་མན་ཆད་ལ་ཆོས་དྲུག་མེད་ཟེར་བ་དེ། དེའི་དོན་དག་བཤད་ཀྱི་ཡོད་རེད་ཟེར་ཞིང་། དེ་ཁ་སང་དེ་བྱས་ན་ཏོག་ཙམ་འགྲིག་ས་མ་རེད། ཁོ་མན་ཆད་དེ་ཡོད་བཞིན་དུ་ཡན་ཆད་ལ་བཟོས་ན་འགྲིག་ས་མ་རེད། བྱས་ཙང་དེ་ཡིན་དུས་རྗེ་བཙུན་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་དམ་མེད་ན་ནི་སྟེ། དེ་ནས་རྗེ་བཙུན་མི་ལ་རས་པ་མན་ཆད་ལ་ཆོས་དྲུག་ཡོད་ཟེར་བ་གཅིག་དང་། རྗེ་བཙུན་མི་ལ་རས་པ་མན་ཆད་ལ་ཆོས་དྲུག་མེད་ཟེར་བའི་སྐད་ཆ་གཉིས་གང་ལྟར་ཡང་ཐོན་ཡོང་གི་འདུག་ཟེར་བ་དེ་ཐོན་པ་ཡིན་དུས། དེ་འདྲའི་སྐད་ཆ་གཉིས་པོ་དེ་གཞུང་གི་དགོངས་པ་གང་ཡིན་དྲིས་ཟེར་ན། གཞུང་མི་ལ་ཡན་ཆད་དེ་ལ་མེད་ཞེས་པ་དེ་ཡི་དགོངས་པ་ག་གི་རེད་ཟེར་བ་རེད། ཨ་ནི། དོན་དག་ལ་ཨ་ནི་འདི་ཟེར་བ་རེད་བ། མི་ལ་ཡན་ཆད་དེ་ལ་མེད་ཞེས་པའི་གཞུང་གི་དགོངས་པ་དེ། མི་ལ་མན་ཆད་ལ་ཆོས་དྲུག་ཡོད་ཞེས་པའི་དོན་དག་རེད་པས། མི་ལ་མན་ཆད་ལ་ཆོས་དྲུག་མེད་ཞེས་པའི་དོན་དག་རེད་པས་དྲིས་པ་རེད། དེ་རང་རེད་དྲིས་པ་རེད། ཨ་ནི་དེ་དྲིས་ཚར་དུས་ཨ་ནི་དྲི་བ་དང་པོ་ལྟར་ལན་སྤྲད་ན་ཡང་མ་འགྲིག་པ། གཉིས་པ་ལྟར་ལན་སྤྲད་ན་ཡང་མ་འགྲིག་པ་ཆགས་ཀྱི་འདུག་ཟེར་བ་རེད། ད་དྲི་བ་དང་པོ་ལྟར་དུ་ཨ་ནི། མི་ལ་མན་ཆད་ལ་ཆོས་དྲུག་ཡོད་ཟེར་བ་དེ་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་དོན་དག་ཡིན་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་མི་ལ་མན་ཆད་ནས་བཟུང་ནས་ཨ་ནི་ཆོས་འགོ་གང་ལ་ཐུག་པ་ལྟར་དུ་ཆོས་དྲུག་གི་ཆོས་འགོ་ནཱ་རོ་པའི་བར་དུ་བརྒྱུད་པ་ཡར་དེད་བཞག་པ་ཡིན་ན་འགལ་བ་དེ་སྐྱོན་ཅི་ཞིག་ཡོད་རེད། སྐྱོན་གང་ཡོད་མ་རེད་བ་ཟེར་བ་རེད། ཨ་ནི་བརྒྱུད་པ་དེད་མཁན་མི་ལ་རས་པ་མན་ཆད་ཀྱི་སློབ་མ་གཅིག་གིས་ཨ་ནི་རང་གི་བླ་མ་མི་ལ་མར་པ་ནས་བཟུང་ནས་ནཱ་རོ་བར་དུ་ཨ་ནི་བརྒྱུད་པ་ཡར་དེད་བཞག་པ་ཡིན་ན་སྐྱོན་གང་ཡང་མི་འདུག་ཨང་ཟེར་བ་རེད། དཔེར་ན་ང་རང་ཚོ་གི་དེ་ནས་ཀྱེ་རྡོར་དབང་གི་བརྒྱུད་པ་ཨ་ནི་ཆོས་རྗེ་ས་པཎ་ནས་རྗེ་བཙུན་གྲགས་པ་རྒྱལ་མཚན། དེ་ནས་བཟུང་ནས་བི་རོ་བར་དུ་བདག་མེད་དང་རྡོ་རྗེ་འཆང་བར་དུ་ཡར་དེད་བཞག་པ་དང་གཅིག་པ་རེད་བ་ཟེར་བ་རེད། མེད་ན་ཟེར་དུས་ད། མི་ལ་རས་པ་མན་ཆད་ཆོས་དྲུག་མེད་ཟེར་བ་དེ་སྡོམ་གསུམ་གྱི་གཞུང་མི་ལ་ཡན་ཆད་དེ་ལ་མེད་ཟེར་བ་དེའི་དགོངས་པ་ཡིན་ཟེར་བ་ཡིན་ན། ད་མི་ལ་མན་ཆད་ལ་ཆོས་དྲུག་མེད་པ་ཐག་ཆོད་ཚར་བ་རེད། ཆོས་དྲུག་མེད་པ་ཐག་ཆོད་ན་ཨ་ནི་སྡོམ་གསུམ་ནང་ལ་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་ནས་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་གི་བརྒྱུད་པ་མ་འདྲ་བ་གསུམ་ནས་བྱུང་བའི་ཨ་ནི་ནཱ་རོ་ཆོས་དྲུག་མ་འདྲ་བ་གསུམ་ཁོང་གིས་དེ་ནས་ཞུ་རྒྱུ་བྱུང་ཟེར་བའི་སྐད་ཆ་ཅིག་ཡོད་རེད། བྱས་ཙང་ཨ་ནི་བརྒྱུད་པ་མ་འདྲ་བ་གསུམ་ནས་བྱུང་བའི་ནཱ་རོ་ཆོས་དྲུག་ལུགས་གསུམ་པོ་དེ་ཆོས་རྗེ་ས་སྐྱ་པཎྜི་ཏའི་གསན་ཚུལ་ཇི་ལྟར་ཡིན་དྲིས་ཀྱི་ཡིན་ཟེར་བ་རེད། ད་མི་ལ་མན་ཆད་ལ་ཆོས་དྲུག་ཡོད་ན། ཨ་ནི་དེ་ནི་བརྒྱུད་པ་ནཱ་རོ་པ་བར་དུ་དེད་ན་ཡང་སྐྱོན་གང་ཡོང་ས་མ་རེད་ཟེར་བ་རེད། དཔེར་ན་ང་རང་ཚོ་གི་ལུགས་སྲོལ་ཆ་བཞག་པ་ཡིན་ན་ཨ་ནི་ཆོས་རྗེ་ས་པཎ་ནས་བཟུང་ནས་རྡོ་རྗེ་འཆང་གི་བར་དུ་ཨ་ནི་བརྒྱུད་པ་ཡར་དེད་བཞག་པ་ཡིན་ན་སྐྱོན་མེད་པ་ནང་བཞིན་རེད་བ་ཟེར་བ་རེད། གལ་སྲིད་མི་ལ་མན་ཆད་དུ་ཆོས་དྲུག་རྩ་ནས་མེད་པ་ཡིན་ན། ཨ་ནི་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་ལུགས་གསུམ་གསན་པ་ཡིན་ཟེར་མཁན་དེ་ག་ནས་ཐོན་པ་རེད་ཟེར་བ་རེད། ཆུ་མགོ་མེད་པའི་ཆུ་ཐོན་པ་ནང་བཞིན་ཆགས་སོང་རེད། འདི་བརྒྱུད་པ་མེད་པའི་ཆོས་ཅིག་བྱུང་སོང་བ་རེད། དེ་ནི་གློ་བུར་བའི་ཆོས་འདྲ་བོ་ཆགས་སོང་བ་རེད། འདི་ག་འདྲ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་རྗེ་ས་སྐྱ་པཎྜི་ཏའི་གི་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་དུས། ནཱ་རོ་པ་ནས་བཟུང་ནས་མར་པ། མར་པ་ནས་བཟུང་ནས་མི་ལ། དེ་ནས་བཟུང་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གི་ཆོས་ལུགས་མ་འདྲ་བ། བརྒྱུད་པ་མ་འདྲ་བ་གསུམ་གྱི་ནཱ་རོ་ཆོས་དྲུག་ལུགས་གསུམ་ཅིག་ཁོང་གིས་གསན་པ་ཡིན་ཟེར་བ་རེད། ཨ་ནི་མི་ལ་མན་ཆད་ལ་མེད་ན་ཆོས་རྗེ་གིས་ག་རེ་གསན་ཡ་ཡོད་རེད་ཟེར་བ་རེད། ཨོ་དེ་འདྲ་ཡིན་དུས་འདི་ཐོག་ལ་བྲིས་པ་རེད། བྱས་ཙང་རྗེ་བཙུན་མི་ལ་མན་ཆད་ལ་ཆོས་དྲུག་ཡོད་དམ་མེད་ན་ནི། ཟེར་དུས་མེད་ན་ནི་སྟེ། རྗེ་བཙུན་མི་ལ་རས་པ་མན་ཆད་ལ་ ནཱ་རོ་ཆོས་དྲུག་ཡོད་པ་དང་། རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་མེད་ཟེར་བའི་སྐད་ཆ་གཉིས་པོ་འདི་གཞུང་སྡོམ་གསུམ་མི་ལ་ཡན་ཆད་དེ་ལ་མེད་ཟེར་བ་དེ་གི་དགོངས་པ་ག་གི་ཡིན་འགྲིག་གི་ཡིན་ཟེར་བ་རེད། དྲི་བ་དང་པོ་ལྟར་དུ་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་གཞུང་གི་དོན་དག་དེ་མི་ལ་རས་པ་མན་ཆད་དུ་ནཱ་རོ་ཆོས་དྲུག་གི་ཆོས་ཡོད་ཟེར་བའི་དོན་དག་ཡིན་ན། དེ་ནི་མི་ལ་མན་ཆད་ཀྱི་སློབ་མ་གཅིག་གིས་རང་གི་ནཱ་རོ་ཆོས་དྲུག་གི་བརྒྱུད་པ་ཨ་ནི་རང་ནས་མི་ལ། མི་ལ་ནས་མར་པ། མར་པ་ནས་བཟུང་ནས་ཨ་ནི་ནཱ་རོ་བར་དུ་བརྒྱུད་པ་ཡར་དེད་བཞག་པ་ཡིན་ན་འགལ་བ་དེ་སྐྱོན་ཅི་ཞིག་ཡོད་རེད་ཟེར་བ་རེད། དེ་སྐྱོན་ཡོད་མ་རེད་ཟེར་བ་རེད། གལ་སྲིད་དྲི་བ་གཉིས་པ་ལྟར་དུ་ཨ་ནི་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་གཞུང་གི་དོན་དག་དེ་རྗེ་བཙུན་མི་ལ་རས་པ་མན་ཆད་ལ་ནཱ་རོ་ཆོས་དྲུག་ཆོས་རྩ་ནས་མེད་ཟེར་བའི་དོན་དག་ཡིན་ན། ཆོས་དྲུག་ལུགས་གསུམ་པོ་ཟེར་ན་ནཱ་རོ་ཆོས་དྲུག་གི་ལུགས་གསུམ་པོ། ལུགས་གསུམ་ཡོད་རེད། དེ་ནས་དྭགས་པོའི་སློབ་མ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གི་ལུགས་གཅིག་ཆོས་རྗེ་ས་པཎ་གྱིས་གསན་པ་རེད། རས་ཆུང་པ་ནས་བརྒྱུད་པའི་དེ་ནས་ད་ནཱ་རོ་ཆོས་དྲུག་གི་ཆོས་གཅིག་ས་པཎ་གྱིས་གསན་པ་རེད། དེ་ནས་མར་པའི་སློབ་མ་མེས་སྟོན་ཚོན་པོ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གཅིག་ཆོས་རྗེ་ས་པཎ་གྱིས་གསན་པ་རེད། དེ་ནས་ལུགས་གསུམ་པོ་དེ་གསན་ཚུལ་ག་འདྲ་ཡིན། མེད་ན་གསན་ཡ་ཁོ་ར་ག་རེ་ཡོད་རེད་ཟེར་བ་རེད། ཅེས་པའི་ལན་ནི་ཟེར། ཞེས་པའི་ལན། གཞུང་གི་དགོངས་པ་ནི་ནཱ་རོ་ཆོས་དྲུག་མི་ལ་ཡན་ཆད་དུ་ཆོས་དྲུག་དེ་ལས་མ་གཏོགས་པ་གདམས་ངག་གཞན་དང་བསྲེ་བསྲེ་བྱེད་པ་དེ་མེད་ཅེས་པའི་དོན་གྱིས་ཟེར་དུས། དེ་ནས་གཞུང་གི་དགོངས་པ་ཟེར་དུས་དེ་རེད། མི་ལ་ཡན་ཆད་དེ་ལ་མེད་ཞེས་པའི་སྡོམ་གསུམ་གྱི་གཞུང་གི་དགོངས་པ་དེ་ག་རེ་ལབ་ཡོང་ན། ཨ་ནི་ནཱ་རོ་ཆོས་དྲུག་ཞེས་པའི་གདམས་ངག་འདི་རྗེ་བཙུན་མི་ལ་རས་པ་ཡན་ཆད་དུ་ནཱ་རོ་པ་ནས་བྱུང་བ་ནང་བཞིན་གྱི་ཆོས་དྲུག་གཙང་མ་དེ་ལས་མ་གཏོགས་པའི་ནཱ་རོ་ཆོས་དྲུག་དང་གདམས་ངག་གཞན། དཔེར་ན་ལམ་འབྲས་ལྟ་བུ་དང་བསྲེས་པའི་གདམས་ངག་ཉམས་སུ་ལེན་མཁན་ལེན་པ་ཅི་ཡང་མེད། ཨ་ནི་ཕྱག་ཆེན་ལྟ་བུ་དང་བསྲེས་ཞེས་པའི་ཨ་ནི་ནཱ་རོ་ཆོས་དྲུག་ཉམས་སུ་ལེན་པ་ཅི་ཡང་མེད། ཞི་བྱེད་ལྟ་བུ་དང་བསྲེས་ཞེས་པའི་ནཱ་རོ་ཆོས་དྲུག་ཉམས་སུ་ལེན་པ་ཅི་ཡང་མེད་ཅེས་པའི་གདམས་ངག་གཞན་དང་བསྲེ་བསྲེ་བྱས་པའི་ནཱ་རོ་ཆོས་དྲུག་དེ་མི་ལ་ཡན་ཆད་ལ་མེད་ཞེས་པའི་སྡོམ་གསུམ་ལུང་གི་དོན་རེད་མ་གཏོགས། ཨ་ནི་ནཱ་རོ་ཆོས་དྲུག་གི་ཆོས་མི་ལ་ཡན་ཆད་ལ་ཡོད། མི་ལ་དེ་མན་ཆད་ལ་ནཱ་རོ་ཆོས་དྲུག་གི་ཆོས་མེད་ཅེས་པ་དེ་སྡོམ་གསུམ་གྱི་གཞུང་མི་ལ་ཡན་ཆད་དེ་ལ་མེད་ཟེར་བ་དེ་དགོངས་པ་མ་རེད་ཟེར་དགོས་རེད། ད་མི་ལ་ཡན་ཆད་ལ་ཡོད་མ་རེད་ཟེར་བའི་དེ་ག་རེ་རེད་ཟེར་ན། ལམ་འབྲས་ལྟ་བུ་དང་བསྲེས་ནས་བསྒོམས་པའི་ནཱ་རོ་ཆོས་དྲུག་ལྟ་བུ་དེ་ཟེར་བ་རེད། དེ་ནི་མི་ལ་ཡན་ཆད་ལ་ཡོད་མ་རེད། འདི་ཕག་གྲུ་ལྟ་བུའི་སྐབས་སུ་གསར་དུ་བྱུང་བ་ཅིག་རེད་ལབ་རྒྱུ་རེད་མ་གཏོགས། ཨ་ནི་རྩ་བའི་མི་ལ་ཡན་ཆད་ལ་ནཱ་རོ་ཆོས་དྲུག་ཡོད་པ་ཅིག་དང་མི་ལ་མན་ཆད་ལ་ནཱ་རོ་ཆོས་དྲུག་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི་ད་ལྟ་མི་ལ་ཡན་ཆད་ལ་མེད་ཟེར་བ་དེ། གདམས་ངག་གཞན་ལམ་འབྲས་ལྟ་བུ་དང་བསྲེས་ནས་ཉམས་སུ་ལེན་པའི་ནཱ་རོ་ཆོས་དྲུག་དེ་མི་ལ་ཡན་ཆད་ལ་ཡོད་མ་རེད་ཟེར་དེ་གཞུང་གི་དགོངས་པ་ཡིན་པ་དེ་ག་ནས་ཧ་གོ་ཐུབ་རེད་ཟེར་ན། དེ་ཧ་གོ་དུས་སྡོམ་གསུམ་ཁོ་རང་ནང་ལ་ཆོས་དྲུག་བོར་ནས་ལམ་འབྲས་དང་ཟེར་ན། མར་པ་ནས་བཟུང་ནས་མི་ལ་བར་དུ་བརྒྱུད་ནས་ཡོང་རྒྱུའི་ནཱ་རོ་ཆོས་དྲུག་གཙང་མ། དེ་ནས་ཉམས་སུ་ལེན་རྒྱུ་དེ་ཕར་བཞག་ནས། ཀོ་ཏྲ་པ་དང་ཡང་དགོན་པ་ནས་བརྒྱུད་པའི་ལམ་འབྲས་དང་ནཱ་རོ་ཆོས་དྲུག་བསྲེས་ནས་བསྒོམ་པ་དང་། ཨ་ནི་ཕྱག་རྒྱ་ཆེན་པོ་དང་ཞི་བྱེད་ལ་སོགས་པ་དང་གདམས་ངག་གཞན་དང་བསྲེས་ནས་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་པ་དང་ནཱ་རོ་ཆོས་དྲུག་གི་ཉམས་ལེན་སྒོམ་བཞིན་དུ། བརྒྱུད་པ་དེ་ཁོ་ན་ཨ་ནི་བརྒྱུད་པ་གཉིས་ཀར་དེད་རྒྱུ་ཡིན་པ་ལ་ནཱ་རོའི་སྟེ་ནཱ་རོ་པ་ཁོ་ན་ལ་བརྒྱུད་པ་དེད་པར་བྱེད་པ་དེ་ཨ་ནི་འགྲིག་གི་མི་འདུག་ག་རེ་རེད་ཟེར་ན། དེ་འདྲ་དེ་གཞན་དང་འགལ་བ་ལྟ་ཅི་སྨོས་ཟེར་ན། བརྒྱུད་པ་གཞན་གྱི་ལུགས་སྲོལ་དག་དང་འགལ་དང་འགལ། ཨ་ནི་རང་ལུགས་དང་ཡང་འགལ་བ་རེད་ཟེར། རང་ལུགས་དང་ཡང་མཐུན་གྱི་ཡོད་མ་རེད། གཞན་ལུགས་དང་ཡང་མཐུན་གྱི་ཡོད་མ་རེད་ཞེས་གསུངས་པ་འདི་གིས། ད་ལྟ་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་དོན་དག་དེ་བསྟན་པ་རེད། མི་ལ་ཡན་ཆད་དེ་ལ་མེད་ཟེར་ན། མི་ལ་ཡན་ཆད་ལ་ཨ་ནི་ཆོས་དྲུག་གཙང་མ་དེ་ཡོད་པ་མ་གཏོགས། ཆོས་དྲུག་ལ་གདམས་ངག་གཞན་བསྲེས་པའི་ཉམས་ལེན་བྱེད་པའི་ཨ་ནི་ཉམས་ལེན་དེ་ཡོད་མ་རེད་ཞེས་པའི་དོན་དག་མ་གཏོགས། མི་ལ་ཡན་ཆད་ལ་ཆོས་དྲུག་ཡོད། མི་ལ་མན་ཆད་ལ་ཆོས་དྲུག་མེད་ཟེར་བ་དེ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། མདོར་ན་དེ་ནས་འདིའི་སྐབས་སུ་མི་ལ་མན་ཆད་ལ་ཆོས་དྲུག་ཡོད་ཟེར་ནས་བཤད་སོང་བ་རེད། བཤད་ཟིན་པ་རྒྱུ་མཚན་དེས་ན། ཨ་ ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་ཆོས་དྲུག་ལུགས་གསུམ་པོ། ཆོས་དྲུག་ལུགས་གསུམ་ཀ་ཨ་ནི་སེམས་པའི་ཚུལ་ཚོགས་ཀྱང་ཨ་ནི་མི་འགལ་བར་བཤད་ཐུབ་ཀྱི་རེད་ཟེར་བ་རེད། མི་ལ་ཡན་ཆད་ལ་ཆོས་དྲུག་ཡོད། མི་ལ་མན་ཆད་ལ་ཆོས་དྲུག་མེད་ཟེར་བ་དེ་གཞུང་དོན་མ་ཡིན་དུས། ཨ་ནི་མི་ལ་མན་ཆད་ལ་ཆོས་དྲུག་ཡོད་དེ་ཡོད་རེད། ཡོད་པ་ནང་བཞིན་ནཱ་རོ་ཆོས་དྲུག་ལུགས་གསུམ་པོ་དེ་སེམས་ཚུལ་སོགས་ཀྱང་ཨ་ནི་ཡོང་སྲིད་པ་རེད་དེ་ཡོད་རེད། དེ་འགལ་མི་འགལ་བ་རེད་དེ་ཡོད་རེད། བྱས་ཙང་འདི་རྣམས་ཀྱིས་ཤེས་དགོས་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་ཀུན་མཁྱེན་དགོངས་པ་ལ་མི་ལ་ཡན་ཆད་དེ་ལ་མེད་ཟེར་བ་དེ་ག་རེ་རེད་ཟེར་ན། སྡོམ་གསུམ་ཁོ་རང་གི་གཞུང་དཔང་པོར་བྱས་ནས། མི་ལ་ཡན་ཆད་ལ་ལམ་འབྲས་ལྟ་བུ་དང་བསྲེས་ནས་ཉམས་སུ་ལེན་པའི་ནཱ་རོ་ཆོས་དྲུག་དེ་ཡོད་མ་རེད་ཟེར་ནས་བཤད་པར་མ་གཏོགས། སྤྱིར་བཏང་ནས་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་པ། མི་ལ་མན་ཆད་ལ་ཆོས་དྲུག་མེད་ཟེར་བ་དེ་སྡོམ་གསུམ་གྱི་གཞུང་གི་དགོངས་པ་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་མི་ལ་མན་ཆད་ལ་ཡང་ནཱ་རོ་ཆོས་དྲུག་ཡོད་དེ་ཡོད་རེད། ཡོད་པ་ནང་བཞིན་ནཱ་རོ་ཆོས་དྲུག་ལུགས་གསུམ་བཅས་ཆོས་རྗེ་ས་པཎ་གྱིས་གསན་པ་རེད་ཟེར་བ་རེད། འོ་འདི་རེད། ད་དེ་ཀུན་མཁྱེན་དགོངས་པ་དེ་པཎ་ཆེན་རིན་པོ་ཆེ་དང་ཁོ་གཉིས་གཅིག་པ་འདྲ་བོ་རེད་འདུག་གང་ལྟར་པཎ་ཆེན་གྱིས་འདི་གསུངས་འདུག་བྲིས་པའི་རྒྱུ་མཚན། མ་བྲིས་པའི་སྐྱོན། དངོས་ལན་གསུམ་གསུངས་འདུག་ཨ། ཨ་ནི་བྲིས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། བྲིས་དགོས་པའི་རྒྱུ་མཚན་དེ། གཞུང་གི་དངོས་བསྟན་ལྟར་བྱས་བཞག་པ་ཡིན་ན་མི་ལ་ཡན་ཆད་དེ་ལ་མེད་ཟེར་དུས། གཞུང་གི་དངོས་བསྟན་ལྟར་བྱས་པ་ཡིན་ན། མི་ལ་ཡན་ཆད་ལ་ཆོས་དྲུག་ཡོད་པ་ལྟ་བུ་ཅིག་མི་ལ་མན་ཆད་ལ་ཆོས་དྲུག་མེད་པ་ལྟ་བུ་ཅིག་གཞུང་གི་དངོས་བསྟན་ལ་ཐོན་བསྡད་པ་ཡིན་དུས། ཨ་ནི་དྲི་བ་དྲི་དགོས་པའི་རྒྱུ་མཚན་འདི་འདྲ་ཅིག་ལ་ཡང་ཐུག་སོང་ཟེར་བ་རེད། དེའི་སྟེང་དུ་ཨ་ནི་མི་ལ་ཡན་ཆད་དེ་ལ་མེད་ཟེར་བ་ལ་འགྲེལ་པ་རྩོམ་པ་པོ་ཨ་ནི་སྤོས་ཁང་པ་དང་དགའ་གདོང་པ་གཉིས་ཀྱིས་འགྲེལ་བ་རྒྱབ་སྟངས་དེ་ལ་བློ་འཚམ་པ་ཅིག་རྩ་ནས་ཡོང་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྤོས་ཁང་པས་གསུངས་དུས་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་དོན་དག་དེ་འདུག་སེ་འགྲེལ་བ་རྒྱག་གི་ཡོད་རེད་ཟེར་བ་རེད། དེ་ནས་སྤྱིར་རྗེ་བཙུན་མི་ལ་རས་པ་ལ་སློབ་མ་མང་དུ་ཡོད་པ་ཡིན་ན་ཡང་། རས་ཆུང་པ་དེ་མི་ལའི་སྐུ་མདུན་དུ་རྒྱུན་རིང་པོ་བསྡད་པ་ཡིན་དུས་ནཱ་རོ་ཆོས་དྲུག་གི་ཁྲིད་ཆ་ཚང་ཐོབ་པ་རེད། ཐོབ་ནས་མི་ལས་ད་ཕྱིན་ཆད་གཞན་ལ་བཤད་མི་ཆོག་ཟེར་ནས་བཀའ་གི་རྒྱས་བཏབ་པ་རེད་ཟེར་བ་རེད། ད་དེ་མིན་གྱི་སློབ་མ་གཞན་དག་དེ་ཚོ་རྗེ་བཙུན་མི་ལའི་སྐུ་མདུན་ཡུན་རིང་པོ་བསྡད་མ་ཐུབ་པ་ཡིན་དུས། ཆོས་དྲུག་ཆ་ཚང་བ་ཅིག་མ་ཐོབ་པ་ཡིན་དུས། ཕྱིས་སུ་མི་ལ་རས་པའི་སློབ་མ་གཞན་དང་གཞན་ལ་ཡོད་པའི་ཆོས་ལུགས་དེ་ཚོ། དེ་ད་རས་ཆུང་པ་འདི་ནི་སྟོན་མི་ཆོག་གསུངས་པ་རེད། ཨ་ནི་གཞན་དང་གཞན་དེ་ཚོ་ཚུར་རུག་རུག་བྱས་ཡོང་དུས། ཕྱག་ཆེན་དང་ཨ་ནི་ཕག་མོའི་བྱིན་རླབས་ལ་སོགས་པ་རུག་རུག་བྱས་པ་ལ་ནཱ་རོ་ཆོས་དྲུག་ཟེར་བའི་མིང་ཅིག་ཨ་ནི་ཐོགས་སོང་བ་རེད་ཟེར་བ་རེད། ད་དེ་འདྲའི་གི་འགྲེལ་བ་བརྒྱབ་དུས་མི་ལ་ཡན་ཆད་དེ་ལ་མེད་ཟེར་བའི་འགྲེལ་བ་བརྒྱབ་སྟངས་དེ་ལ་བསམ་བློ་བཏང་ཡོང་དུས། དེ་ནི་འགྲེལ་བ་བརྒྱབ་སྟངས་དེ་ལ་བློ་ཚིམ་པ་ཅིག་ཡོང་གི་མེད་པ་ཡིན་དུས། ད་ལྟའི་དྲི་བ་དེ་གཏོང་དགོས་ཐུག་སོང་ཟེར་བ་རེད། ཨ་ནི་དེའི་སྟེང་དུ་དགའ་གདོང་པའི་གི་འགྲེལ་བ་རྒྱག་ཡོང་དུས་མི་ལ་ཡན་ཆད་དེ་ལ་མེད་ཟེར་དུས། ནཱ་རོ་ཆོས་དྲུག་ལ་རྒྱུད་དང་འབྲེལ་བ་དང་དབང་དང་འབྲེལ་བ་གཉིས་ཡོད་རེད། དེའི་ནང་ནས་ནཱ་རོ་ཆོས་དྲུག་རྒྱུད་དང་འབྲེལ་བ་དེ། དེ་ནི་དྭགས་པོ་ནས་གསུངས་ནས་ཡང་ཡོད་རེད་ལ། ཨ་ནི་མར་པའི་སློབ་མ་མེས་སྟོན་ཚོན་པོ་བརྒྱུད་ནས་གསུངས་ནས་ཡོད་རེད་ཟེར་བ་རེད། ད་འདི་འདིའི་སྐབས་ཀྱི་མི་ལ་ཡན་ཆད་དེ་ལ་མེད་ཟེར་བའི་སྐད་ཆ་དེ་མ་རེད་ཟེར་བ་རེད། ཡིན་ན་མི་ལ་ཡན་ཆད་དེ་ལ་མེད་ཟེར་སྐད་ཆ་བཤད་ས་དེ་ནཱ་རོ་ཆོས་དྲུག་དང་དབང་བྱིན་རླབས་དང་འབྲེལ་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་དབང་བྱིན་རླབས་དང་འབྲེལ་བའི་ནཱ་རོ་ཆོས་དྲུག་དེ་མི་ལ་ཡན་ཆད་ལ་ཡོད་པ་མ་གཏོགས་མི་ལ་མན་ཆད་ལ་མེད་ཟེར་བའི་དོན་དག་བཤད་རྒྱུ་ལ། ཨ་ནི་མི་ལ་ཡན་ཆད་དེ་ལ་མེད་ཟེར་བའི་ཚིག་དེ་བྱུང་བ་རེད་ཟེར་དུས། འདི་ཡང་ཁོང་བློ་ཚིམ་གྱི་མི་འདུག་ཟེར་བ་འགྲེལ་བ་རྒྱབ་སྟངས་དེ་ལ། ཨ་ནི་བྱས་ཙང་ད་དྲི་བ་ཅིག་ད་གཏོང་དགོས་པའི་རྒྱུ་མཚན་དེ་ཐུག་སོང་ཟེར་གྱི་འདུག་ད་མ་བྲིས་ན་སྐྱོན་ཡོད་རེད་པས་ཟེར། མ་བྲིས་ན་སྐྱོན་ཡོད་རེད། མ་བྲིས་ནས་གཡུག་བཞག་པ་ན་སྤོས་ཁང་པའི་ལ་ཡང་ན་དངོས་བསྟན་ལྟར་འགྲོ་བ་ཅིག་ཡང་ན་སྤོས་ཁང་པའི་ལབ་པ་ལྟར་དུ་འགྲོ་བ་ཅིག་ཡང་ན་དེ་ནས་ག་སུ་རེད། དགའ་གདོང་པའི་ལབ་པ་ནང་བཞིན་ཅིག་ཆགས་འགྲོ་གི་རེད། ཆགས་སོང་ན་ནི་དེ་ནས་འགྲིག་ཐབས་མེད་པར་སྐྱོན་ཅིག་བསྡད་བསྡད་ཀྱི་ཡོད་རེད་ཟེར། ག་རེ་རེད་ཟེར་དུས། སྤོས་ཁང་པ་དེ་ལ་སྐྱོན་ཡོད་རེད། ག་རེ་ཟེར་ན། དེ་ནས་ཕྱག་ཆེན་དང་ཕག་མོའི་བྱིན་རླབས་དང་བསྲེས་པ་ལ་ནཱ་རོ་ཆོས་དྲུག་ཟེར་བའི་མིང་བཏགས་མཁན་སུ་གང་ཡོད་མ་རེད་ཟེར་གྱི་རེད། དེ་དང་དེ་ནི་འགྲིག་ཐབས་ཡོད་མ་རེད། སྐྱོན་གཅིག་ལྷག་སོང་རེད། ལྷག་པར་དུ་དེ་ནས་ག་སོ་རེད། དེ་ནས་ག་སོ་རེད། རས་ཆུང་པ་ལ་དེ་ནས་ནཱ་རོ་ཆོས་དྲུག་གི་ཆོས་ཆ་ཚང་ཐོབ་ཡིན་ལབ་ན། མི་ལ་ཡན་ཆད་དེ་ལ་མེད་ཟེར་དུས། མི་ལ་མན་ཆད་ལ་ཆོས་དྲུག་ཡོད་མ་རེད་ཟེར་བའི་གཞུང་གིས་དངོས་སུ་གསུངས་པ་དེ་དང་འགལ་འགྲོ་གི་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་རས་ཆུང་པ་ལ་ཡོད་རྒྱུ་དེ་ནི་བཀའ་རྒྱས་བཏབ་བཤད་མི་ཆོག་པ་བཟོས། གཞན་དག་ལ་ནི་ཡོད་མ་རེད་ལབ་བཞག་པ་ཡིན་ན། ཨ་ནི་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་ལུགས་གསུམ་གསན་པའི་སྐབས་སུ་དེ་ནས་ད་ལྟ་དེ་དྭགས་པོའི་སློབ་མ་ནས་བརྒྱུད་པ་གཅིག་དང་། དེ་ནས་མེས་སྟོན་ཚུལ་པའི་སློབ་མ་ནས་བརྒྱུད་པ་གཅིག་གསན་ཟེར་བའི་སྐད་ཆ་དེ་ཡང་འགལ་བ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་གི་འགལ་བ་མང་པོ་ཅིག་དེ་ནས་བོད་ཁམས་ཀྱི་འགྲེལ་པ་རྒྱབ་སྟངས་སྟེང་དུ་ཚང་གི་ཡོད་པ་ཡིན་དུས་མ་བྲིས་ནས་གཡུག་བཞག་པ་ཡིན་ན་སྐྱོན་ཅིག་བསྡད་བསྡད་ཀྱི་རེད་ཟེར་གྱི་རེད། ད་དེ་ནས་དགའ་གདོང་གི་འགྲེལ་པ་རྒྱབ་སྟངས་དང་འགྲིག་གི་མི་འདུག་ཟེར་གྱི་རེད། མ་བྲིས་ནས་གཡུག་བཞག་ན་དགའ་གདོང་པ་ན་ཆགས་ཀྱི་རེད། དེ་ག་རེ་རེད་ཟེར་དུས་ག་ལ་དབང་བྱིན་རླབས་དང་མ་ཆོས་དྲུག་ལ། དབང་བྱིན་རླབས་དང་འབྲེལ་མ་འབྲེལ་གཉིས་ཡོད་པའི་ཆོས་དྲུག་ཅིག་རྩ་ནས་སྲིད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དགའ་གདོང་གི་འགྲེལ་པ་རྒྱབ་སྟངས་ན་སྐྱོན་ཅིག་ཐོན་བསྡད་ཀྱི་ཡོད་པ་ཡིན་དུས་མ་བྲིས་ནས་གཡུག་བཞག་ན་སྐྱོན་དེ་འཁྱེར་བསྡད་ཐུབ་ཀྱི་རེད་ཟེར་བ། མ་གཞི་ནས་དབང་བྱིན་རླབས་དང་མ་འབྲེལ་བའི་ཆོས་དྲུག་གོ་ཆོད་པོ་ཆོས་དྲུག་གོ་ཆོད་པོ་བྱས་ནས་བརྩི་གི་ཡོད་མ་རེད། བྱས་ཙང་དེ་འདྲའི་སྐྱོན་ཡོད་པ་ཡིན་དུས་མ་བྲིས་ན་སྐྱོན་དེ་ཚོ་བསྡད་ཀྱི་རེད། སྐྱོན་ཡོད་རེད་ཟེར་བ་རེད། ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་གང་ལ་དེ་པཎ་ཆེན་ཁོ་རང་གི་ངོས་ལེན་ཟེར་དུས་གང་ལ་འདི་ག་རེ་ཟེར་དགོས་རེད་ཟེར་ན་མི་ལ་ཡན་ཆད་དེ་ལ་མེད་ཟེར་དུས་མི་ལ་ཡན་ཆད་ལ་ཆོས་དྲུག་ཡོད་ཞེས་པའི་དོན་དག་བསྟན་པ་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན། མི་ལ་ཡན་ཆད་དུ་ནཱ་རོའི་བརྒྱུད་པ་ལ་ཆོས་དྲུག་དེ་ལས་གཞན་པའི་ཨ་ནི་ཆོས་དྲུག་དང་ལམ་འབྲས་བསྲེས་པ་ལྟ་བུ། ཨ་ནི་ཆོས་དྲུག་དང་ཕྱག་ཆེན་བསྲེས་པ་ལྟ་བུ་མེད་ཟེར་ནས་ལབ་རྒྱུ་ཡིན་པ་ལ་མི་ལ་ཡན་ཆད་དེ་ལ་མེད་ཞེས་པའི་དོན་དག་རེད་གསུངས་འདུག་ད་དེ་འདྲ་ཡིན་དུས་ཨ་ནི་བྱས་ཙང་གཞུང་གི་དགོངས་པ་དེ་འདི་རེད་གསུངས་འདུག་བྱས་ཙང་དེ་འདྲ་ཡིན་དུས་འདིའི་སྐབས་སུ་ཀུན་མཁྱེན་དང་པཎ་ཆེན་གཉིས་ཕལ་ཆེར་98%་96་མཐུན་སོང་འདུག་གཅིག་པ་འདྲ་བོ་རེད། འགྲེལ་པ་རྒྱབ་སྟངས་འདྲ་བོ་དེ། ཀུན་མཁྱེན་ཡང་ད་ག་རང་གསུང་གི་རེད། ཨ་ནི་མི་ལ་མན་ཆད་ལ་ཆོས་དྲུག་མེད་ཟེར་ནས་གསུང་གི་ཡོད་མ་རེད་ལ་པཎ་ཆེན་གྱིས་གསུང་གི་མི་འདུག་ཨ་ནི་མི་ལ་ཡན་ཆད་ལ་ཡོད་མ་རེད་ལབ་རྒྱུ་དེ་ནི་པཎ་ཆེན་གྱིས་ལབ་པ་ནང་བཞིན་ཀུན་མཁྱེན་གྱིས་གསུངས་བསྡད་ཀྱི་རེད། དེ་ཕལ་ཆེར་ཁོང་གི་དགོངས་པ་མཐུན་པ་འདྲ་བོ་རེད་འདིའི་སྐབས་སུ། ད་དེ་ནས་དེ་རེད་བ། དེ་རེད་བ་ག་སོ་རེད། དྲི་བ་105་དེ། བདེ་མཆོག་སྙན་བརྒྱུད་ཅེས་བྱ་བ། རྫུན་མའི་ཆོས་སུ་མཁས་རྣམས་བཞེད་ཟེར་ཏེ་འདི་རེད། འདི་ལ་ཀུན་མཁྱེན་གྱིས་དྲི་བའི་གཞི་མི་འདུག་གསུང་ཡས་དེ། དྲི་གཞི་དངོས་སུ་མི་འདུག་ཞེས་པའི་དོན་དག་མ་གཏོགས། དེ་ནས་དོན་ཐོབ་ཀྱི་དབང་དུ་བྱས་ན་ཡོད་དེ་དགོས་རེད། པཎ་ཆེན་རིན་པོ་ཆེས་དོན་ཐོབ་ཀྱི་སྐད་ཆ་དེ་འཁྱེར་ཡོང་བ་རེད། ད་ཀུན་མཁྱེན་གྱིས་འདི་ལ་འདི་དྲི་བའི་གཞི་གཞུང་ན་མི་འདུག་གསུང་རྒྱུ་དེ། དྲི་བ་འདི་དྲི་བའི་གཞི་དངོས་སུ་གཞུང་ནས་གསལ་ཁ་དོན་བསྡད་པ་ཅིག་མི་འདུག་གསུང་དགོས་རེད། དེ་བདེན་པ་རེད། བདེ་མཆོག་སྙན་བརྒྱུད་ཟེར་ཅིག་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་ཡོད་མ་རེད། ཡིན་ན་ཡང་པཎ་ཆེན་གྱིས་འདི་དྲི་བའི་གཞི་དེ་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་བའི་ཨ་ནི་འདི་ལ་འབྲེལ་ནས་ཨ་ནི་དྲི་བ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་འདིའི་སྐབས་སུ་པཎ་ཆེན་ལྟར་བྱས་ན་དྲི་བའི་གཞི་དེ་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་འདི་ཡིན་ཟེར་རྒྱུ་རེད། ཟེར་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་གང་ལ་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་དུས་གང་ལ་ཨ་ནི་དྭགས་པོ་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གཅིག་ས་པཎ་གྱིས་གསན་པ་རེད། ཨ་ནི་མེས་སྟོན་མཚུར་མོར་བརྒྱུད་པའི་ནཱ་རོ་ཆོས་དྲུག་གཅིག་ས་པཎ་གྱིས་གསན་པ་རེད། རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གཅིག་ཆོས་རྗེ་ས་པཎ་གྱིས་གསན་པ་རེད། གསན་དུས་དེ་ནས་རས་ཆུང་པ་དང་། རས་ཆུང་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ཟེར་བ་དེ་དང་བདེ་མཆོག་སྙན་བརྒྱུད་གཉིས་པོ་དེ་དེ་ནི་ཁ་ཁ་ཡོད་པའི་བཟོ་དེ་བཤད་སོང་བ་ཡིན་དུས་ད་དེ་དྲི་བའི་གཞི་ལ་བཞག་ནས་ཨ་ནི་ད་ལྟའི་དྲི་བ་དེ་བཏང་པ་རེད། རེད་བ། དེ་རེད། བྱས་ཙང་བདེ་མཆོག་སྙན་བརྒྱུད་ཅེས་བྱ་བ། རྫུན་མའི་ཆོས་སུ་མཁས་རྣམས་བཞེད་ཟེར་དུས། བདེ་མཆོག་སྙན་བརྒྱུད་ཅེས་བྱ་བ་ཟེར་དུས་ཨ་ནི་ད་ག་སོ་རེད། ཆོས་རྗེ་ས་པཎ་གྱི་སྡོམ་གསུམ་ནང་ལ་ནི་བདེ་མཆོག་སྙན་བརྒྱུད་དང་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གཉིས་པོ་དེ་ཁ་ཁ་ཡིན་པ་ཅིག་ཡིན་པ་འདྲ་བོ་ཅིག་ཨ་ནི་སྡོམ་གསུམ་གྱི་གཞུང་ལ་ཐོན་བསྡད་ཀྱི་འདུག་བོད་པ་དེ་ཚོ་ནི་དེ་ནས་བོད་པ་དེ་ཚོའི་ལབ་དུས་ནི་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ཟེར་ན་ཡང་བདེ་མཆོག་སྙན་བརྒྱུད་རང་རེད་ཟེར་ལབ་མཁན་ཅིག་འདུག་ཟེར་བ་རེད། ད་དེ་འདྲ་རེད་ལབ་བཞག་པ་ཡིན་ན་ཡང་ཁ་ཤས་ཀྱིས་དེ་མ་རེད། ནཱ་རོ་ཆོས་དྲུག་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་དང་བདེ་མཆོག་སྙན་བརྒྱུད་གཉིས་པོ་དེ་གཅིག་རྩ་ནས་མ་རེད། བདེ་མཆོག་སྙན་བརྒྱུད་ཟེར་མཁན་དེ་རྫུན་མའི་ཆོས་རེད། དེ་ནས་མར་པ་དོ་པས་ཟེར་གྱི་མཁས་པ་ཁོང་གིས་རྒྱ་གར་སྐད་དུ་ཆོས་བརྒྱ་རྩ་བརྒྱད་བརྩམས་པའི་ནང་ན་བདེ་མཆོག་སྙན་བརྒྱུད་ཟེར་དེ་ཡོད་རེད། དེ་བདེ་མཆོག་སྙན་བརྒྱུད་ཟེར་དུས་བདེ་མཆོག་གི་དབང་དང་བྱིན་རླབས་དང་འབྲེལ་བའི་ཆོས་མང་པོ་དང་། ནཱ་རོ་ཆོས་དྲུག་ནང་གི་གདམས་ངག་ཁ་ཤས་སྦྱར་ནས་ཁོ་རང་ད་ག་དེ་བཟོས་བཞག་རྒྱུ་རེད་མ་གཏོགས། དེ་ནས་མར་པ་མི་ལ་དང་འབྲེལ་བསྡད་པའི་ཆོས་ཅིག་མ་རེད་ཟེར་ནས། བྱས་ཙང་ཆོས་རྫུན་མ་རེད་ཟེར་ན། དེ་ནས་ཕྱག་ལོ་ཙཱ་བ་ལ་སོགས་པའི་མཁས་པ་རྣམས་བཞེད་ཀྱི་འདུག་ཟེར་གོ། ད་ག་འདྲ་བྱེད་ཀྱི་ཡིན་པ་ཟེར་དྲི་བ་བཏང་པ་རེད། ཞེས་པའི་ལན་ཟེར་བ་རེད། ད་འདི་བྲིས་པའི་ཞིག་གཞུང་ན་མི་འདུག་ཟེར། ད་ལྟའི་དྲི་བ་འདི། བདེ་མཆོག་སྙན་བརྒྱུད་ཅེས་བྱ་བ། རྫུན་མའི་ཆོས་སུ་མཁས་རྣམས་བཞེད། ཞེས་པའི་དྲི་བ་འདི་བྲིས་པའི་གཞི་སྡོམ་གསུམ་གྱི་གཞུང་ན་དངོས་སུ་མི་འདུག་ཟེར་བ། དངོས་སུ་མི་འདུག་ཟེར་བ། བྲིས་པའི་གཞི་འདྲ་བོ་དེ་སྡོམ་གསུམ་གྱི་གཞུང་ན་དངོས་སུ་ཡོད་མ་རེད། ཀུན་མཁྱེན་གསུངས་པ་ནང་བཞིན་དངོས་སུ་མི་འདུག་ཟེར་བ་རེད། ཡིན་ན་ཡང་ད་པཎ་ཆེན་རིན་པོ་ཆེ་དྲི་བ་ཅིག་བཏང་ན་བཏང་པ་རེད་ཟེར་བ་རེད། འདི་བཏང་པའི་དམིགས་ཡུལ་འདྲ་བོ་དེ། དེ་ནས་ག་བ་ལ་མཛུབ་བཙུགས་འདུག་ཟེར་དུས། དེ་ནས་ནཱ་རོ་ཆོས་དྲུག་ལུགས་གསུམ་གྱི་ནང་གི་རས་ཆུང་པའི་གི་ནས་བརྒྱུད་པའི་ཆོས་དྲུག་གི་སྟེང་དུ་མཛུབ་བཙུགས་པ་ཡིན་ས་རེད་གསུངས། དེ་ཀུན་མཁྱེན་གསུངས་པ་ནང་བཞིན་པཎ་ཆེན་གྱིས་ད་ག་རང་གསུང་གི་འདུག་བྱས་ཙང་ད་ལྟ་འདི་བདེ་མཆོག་སྙན་བརྒྱུད། བདེ་མཆོག་སྙན་བརྒྱུད་ཟེར་བའི་ཚིག་ཅིག་སྡོམ་གསུམ་ནང་ལ་ཡོད་མ་རེད། བྱས་ཙང་བྲིས་གཞི་སྡོམ་གསུམ་ནང་དངོས་སུ་ཡོད་མ་རེད། ཡིན་ན་ཡང་བདེ་མཆོག་སྙན་བརྒྱུད་ཅེས་བྱ་བ། རྫུན་མའི་ཆོས་སུ་མཁས་རྣམས་བཞེད་ཟེར་བ་ཅིག་དྲི་བ་ཞིག་བཏང་དུས། པཎ་ཆེན་རིན་པོ་ཆེའི་དམིགས་ཡུལ་མཛུབ་བཙུགས་ས་འདྲ་བོ་དེ། ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་བའི་འདིའི་སྟེང་དུ་བྲིས་གཞི་བཞག་ནས་མཛུབ་བཙུགས་པ་རེད་ཟེར་བ་རེད། བདེན་པ་རང་རེད། པཎ་ཆེན་རང་གིས་དེ་འདྲ་གསུང་གི་འདུག་རེད། དེ་ནི་ག་རེ་ཟེར་ན། ནཱ་རོ་ཆོས་དྲུག་ལུགས་གསུམ་བྱུང་བ་རེད། དཔེར་ན་དྭགས་པོ་ནས་བརྒྱུད་པ་གཅིག་མེས་སྟོན་ཚོན་པོ་ནས་བརྒྱུད་པ་གཅིག་རས་ཆུང་པ་ནས་བརྒྱུད་པ་གཅིག་གསུམ་བྱུང་བ་རེད། དེའི་ནང་ནས་ནཱ་རོ་ཆོས་དྲུག་ལུགས་གསུམ་གྱི་ཕྱི་མ་རས་ཆུང་པས་ཁོ་རང་གི་སྔ་མ་བུར་སྒོམ་ལ་གནང་། བུར་སྒོམ་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ཅིག་ཡོད་རེད། དེ་ལ་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ལབ་ནའང་འགྲིག་གི་རེད། ཕྱི་མ་རས་ཆུང་པས། རས་ཆུང་པ་ནས་རས་ཆུང་གི་སློབ་མ་ལ་བརྒྱུད། རས་ཆུང་པའི་སློབ་མ་བུར་སྒོམ་ནས་མར་བརྒྱུད་ཡོང་ནས་ཆོས་རྗེ་ས་པཎ་བར་དུ་བྱུང་བ་རེད། དེ་ལྟ་བུའི་རས་ཆུང་པའི་སློབ་མ་བུར་སྒོམ་ནས་བརྒྱུད་ཅེས་པའི་རས་ཆུང་སྙན་བརྒྱུད་ལབ་ནའང་རེད། རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ཟེར་ནའང་རེད། དེ་ལྟ་བུའི་རས་ཆུང་སྙན་བརྒྱུད་ལ་བདེ་མཆོག་སྙན་བརྒྱུད་དུ་ངོས་བཟུང་ནས། ཨ་ནི་དྲི་བ་འདི་དྲིས་པ་ཡིན་པ་འདྲ་ཟེར་བ་རེད། ཡིན་རྒྱུ། བདེ་མཆོག་སྙན་བརྒྱུད་ཟེར་མཁན་དེ། རས་ཆུང་སྙན་བརྒྱུད་ཟེར་བ་དེ་ལ་དོན་དག་གཅིག་པ་རེད་བསམ་ནས། ནཱ་རོ་ཆོས་དྲུག་ལུགས་གསུམ་གྱི་ནང་ཚན། ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་ན་ས་པཎ་གྱིས་ནཱ་རོ་ཆོས་དྲུག་ལུགས་གསུམ་གསན་པའི་ནང་གི་རས་ཆུང་སྙན་བརྒྱུད་ཟེར་རྒྱུ་དེ་བདེ་མཆོག་སྙན་བརྒྱུད་ད་ག་རང་རེད་འདུག་བསམ་ནས། ཨ་ནི་དྲི་བ་དེ་དྲིས་པ་ཡིན་ས་རེད་ཟེར་བ་རེད། དེ་ཀུན་མཁྱེན་གསུངས་པ་ནང་བཞིན་ད་ག་རང་དམིགས་རྟེན་བྲིས་བཞག་འདུག་དེ་ལྟར་ན། གལ་སྲིད་འདི་འདྲ་བྲིས་པ་ཡིན་ན་པཎ་ཆེན་རིན་པོ་ཆེ་ནཱ་རོ་ཆོས་དྲུག་དང་བདེ་མཆོག་སྙན་བརྒྱུད་ནོར་བ་འདུག་གསུངས་འདུག་དེ་ནས་བདེ་མཆོག་སྙན་བརྒྱུད་དང་ནཱ་རོ་ཆོས་དྲུག་གཉིས་ཨ་ནི་ངོས་བཟུང་ཐུབ་མི་འདུག་ནོར་བཞག་འདུག་གསུངས་འདུག་ཏན་ཏན་ཨ་ནི་ངོས་བཟུང་མ་ཐུབ་པ་རང་རེད། པཎ་ཆེན་ཐག་ཆོད་ཀྱི་མི་འདུག་དེ་པཎ་ཆེན་དྲི་བ་དྲིས་ལན་ནང་ན་འདིའི་སྐོར་ལ་ཐག་ཙམ་ཆོད་ཀྱི་མི་འདུག་བྱས་ཙང་ཀུན་མཁྱེན་གྱིས་གསུང་ཡས་དེ་ཏན་ཏན་ཏིག་ཏིག་རེད། འདི་བྲིས་པའི་གཞུང་ན་མི་འདུག་ཟེར་མཁན་དེ། བྲིས་གཞི་སྡོམ་གསུམ་ན་དངོས་སུ་མི་འདུག་ཟེར་ཏེ་བདེན་པ་བདེན་རྐྱང་རེད། སྡོམ་གསུམ་མགོ་ནས་མཇུག་བར་དུ་བལྟས་བཞག་པ་ཡིན་ན་བདེ་མཆོག་སྙན་བརྒྱུད་ཟེར་མཁན་ཅིག་མཐོང་ཡ་དགོས་ཡོད་མ་རེད། ཡིན་ན་ཡང་བྲིས་གཞི་སྡོམ་གསུམ་ལ་མེད་པ་རྩ་ནས་མ་རེད། དོན་ཐོབ་ཀྱི་དབང་དུ་བྱས་ན་བྲིས་གཞི་སྡོམ་གསུམ་ལ་ཡོད་རེད་ཟེར་གོ་རེད། ཡོད་པ་དེ་ག་རེད་ཟེར་ན་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་བ་འདི་ལ་དོན་ཐོབ་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི། ནཱ་རོ་ཆོས་དྲུག་གཅིག་ཐོན་གྱི་ཡོད་རེད། དེའི་དོན་ཐོབ་དབང་དུ་བྱས་པ་ཡིན། དེའི་ཕྱིར་བ། དེ་ལྟར་ནཱ་རོ་ཆོས་དྲུག་ལུགས་གསུམ་དང་། དེ་ནཱ་རོ་ཆོས་དྲུག་ལུགས་གསུམ་ནང་ནས་རས་ཆུང་པ་ནས། རས་ཆུང་པའི་སློབ་མ་བུར་སྒོམ་ནས་བརྒྱུད་ཅེས་པའི་ཨ་ནི་ཆོས་དྲུག་རས་ཆུང་པའི་སྙན་བརྒྱུད་ཟེར་མཁན་ཅིག་ཡོད་རེད། འདི་ལ་དམིགས་རྟེན་བཞག་ནས། ད་བདེ་མཆོག་སྙན་བརྒྱུད་ཟེར་ནའང་རེད། རས་ཆུང་སྙན་བརྒྱུད་ཟེར་ནའང་དོན་དག་གཅིག་པ་རེད་ཤག་ཟེར་ངོས་བཟུང་ནས། དེ་ད་དེ་གལ་སྲིད་རས་ཆུང་སྙན་བརྒྱུད་དེ་བདེ་མཆོག་སྙན་བརྒྱུད་ཡིན་ན། བདེ་མཆོག་སྙན་བརྒྱུད་དེ་རྫུན་མ་རེད་ཟེར་མཁས་པ་དེ་ལབ་ཀྱི་འདུག་ཨང་། དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་དྲིས་པ་འདྲ་བོ་འདུག་ཟེར་བ་རེད། གལ་སྲིད་དངོས་གནས་དྲང་གནས་ཀྱི་ཀུན་མཁྱེན་འདི་ནས་གསུངས་པ་ནང་བཞིན། དེ་ནས་རས་ཆུང་སྙན་བརྒྱུད་དང་བདེ་མཆོག་སྙན་བརྒྱུད། ཨ་ནི་རས་ཆུང་སྙན་བརྒྱུད་ལ་བདེ་མཆོག་སྙན་བརྒྱུད་དུ་ངོས་བཟུང་ནས་བྲིས་པ་དེ་ལྟར་ཡིན་ན། པཎ་ཆེན་རིན་པོ་ཆེ་ནཱ་རོ་ཆོས་དྲུག་དང་བདེ་མཆོག་སྙན་བརྒྱུད་ནོར་འདུག་ཟེར་བ་རེད། གཅིག་རེད། ཨ་ནི་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་བདེ་མཆོག་སྙན་བརྒྱུད་ཟེར་མཁན་དེ། ཆོས་རྫུན་མ་རེད་ཟེར་ནས་མཁས་པ་ཆེན་པོ་ཆག་ལོ་ལ་སོགས་པས་གསུང་གི་འདུག་ཟེར་ལབ་ཀྱི་འདུག་སྟེ། དེ་ནས་རྟགས་ ཁྱབ་པ་འགྲུབ་ཀྱི་མ་རེད་ཟེར་བ་རེད། བདེ་མཆོག་སྙན་བརྒྱུད་ཟེར་མཁན་དེ་རྫུན་མའི་ཆོས་སུ་མཁས་པ་རྣམས་བཞེད་པ་ཡང་རྟགས་མ་གྲུབ་ཟེར་བ། པཎ་ཆེན་རིན་པོ་ཆེ་བདེ་མཆོག་སྙན་བརྒྱུད་ཅེས་ད་བདེ་མཆོག་སྙན་བརྒྱུད་དང་རས་ཆུང་སྙན་བརྒྱུད་དེ་ནོར་ནས་བྲིས་བསྡད་པ་ལྟ་བུ་ཅིག་ཡང་བདེ་མཆོག་སྙན་བརྒྱུད་མ་ནོར་ན་ཡང་བདེ་མཆོག་གཉིས་རྫུན་མ་རེད་ཟེར་དེ་འགྲིག་གི་མི་འདུག་ཟེར་བ་རེད། བདེ་མཆོག་སྙན་བརྒྱུད་རྫུན་མའི་ཆོས་ཡིན་པ། བདེ་མཆོག་སྙན་བརྒྱུད་རྫུན་མའི་ཆོས་ཡིན་པར་མཁས་པ་རྣམས་ཀྱིས་བཞེད་ཅིང་ཁས་ལེན་ཟེར་བའི་རྟགས་ཡང་མ་གྲུབ་ཟེར་བ་རེད། ག་རེ་ཟེར་ན་བདེ་མཆོག་སྙན་བརྒྱུད་ཞུ་མཁན་དེ་མཁས་པ་མང་པོས་ཆོས་རྣམ་དག་ཏུ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་ད། ཟུར་གཅིག་གིས་ལབ་པའི་རྒྱུ་མཚན་གྱིས། ཟུར་གཅིག་གིས་མཁས་པ་འགའ་ཞིག་གིས་རྫུན་མ་རེད་ལབ་པའི་རྒྱུ་མཚན་གྱིས་རྫུན་མ་ཆགས་ཀྱི་མ་རེད་ཟེར་བ་རེད། དེ་ནས་ད་དེ་འདྲའི་གི་ཆ་ལབ་མཁན་མང་ཉུང་གི་ཐོག་ནས་ལབ་མཁན་མང་ཉུང་གི་ཐོག་ནས་བདེན་རྫུན་གྱི་རྣམ་གཞག་དེ་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཁོ་མཁས་པ་ཡིན་ན་ཡང་མཁས་པ་དེ་ལ་རྣམ་དཔྱོད་ལྡན་པ་མཁས་པ་ཅིག་དགོས་ཀྱི་རེད་མ་གཏོགས་ཨ་ནི། དེ་མིན་གྱི་མཁས་པ་ཅིག་ལབ་པ་དང་ཕན་གྱི་མ་རེད། དེ་བྱས་ཙང་བདེ་མཆོག་སྙན་བརྒྱུད་ཟེར་མཁན་དེ་ཆོས་རྫུན་མ་ཡིན་པར་མཁས་པ་རྣམས་ཀྱིས་བཞེད་པ་རྟགས་མ་གྲུབ་རེད། མཁས་པ་མང་པོས་བདེ་མཆོག་སྙན་བརྒྱུད་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད། བདེ་མཆོག་སྙན་བརྒྱུད་དེ་ཆོས་དག་པོ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་སྡོམ་གསུམ་གྱི་གཞུང་ལ་སློབ་སྦྱོང་བྱས་ན་འདི་མཁས་པ་མང་པོ་དེ་བཙལ་དགོས་ཀྱི་རེད། ཡིན་གཅིག་མིན་གཅིག་བཙལ་དགོས་ཟེར་བ་དེ་རེད། པཎ་ཆེན་གྱིས་དྲངས་ཡོང་པ་རེད། བདེ་མཆོག་སྙན་བརྒྱུད་དེ་རྫུན་མ་རེད་ལབ་མཁན་དེ་ཆག་ལོ་རེད་ཟེར་བ་རེད། ད་ང་རང་ཚོའི་ཀུན་མཁྱེན་ཡིག་ཆ་ནང་ལ་ཨ་ནི་ཐོན་ད་ལྟ་ལབ་ཐུབ་ཡས་མེད་པ་ཡིན་དུས་བདེ་མཆོག་སྙན་བརྒྱུད་དེ་དངོས་གནས་ཆོས་ཡང་དག་རེད་ཟེར་མཁན་མཁས་པ་ཁ་ཤས་ཀྱིས་སྟོན་དགོས་ཀྱི་རེད། རེད་བ། དེ་རེད། ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་བྲིས་པའི་རྒྱུ་མཚན། མ་བྲིས་ན་སྐྱོན། ཨ་ནི་དངོས་ལན་གསུམ་ཡོང་གི་འདུག་ཨ། དེ་རེད། བྲིས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ། པཎ་ཆེན་རིན་པོ་ཆེ་བྲིས་དགོས་རྒྱུ་མཚན་འདྲ་པོ་དེ། སྡོམ་གསུམ་གྱི་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཞེས་པའི་སྐབས་སུ། དེ་ནས་ནཱ་རོ་ཆོས་དྲུག་དང་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་དང་བདེ་མཆོག་སྙན་བརྒྱུད་གཉིས་པོ་དེ་ཁག་ཁག་ཡིན་པའི་བཟོ་འདྲ་ཅིག་ཐོན་བསྡད་ཀྱི་འདུག་ཟེར་བ་རེད། བྱས་ཙང་ད་བྲིས་དགོས་པའི་རྒྱུ་མཚན་དེ་ལ་ཐུག་སོང་ཟེར་བ་རེད། དེ་རུ་བྲིས་དགོས་པའི་རྒྱུ་མཚན། མ་བྲིས་ན་སྐྱོན། དེ་ནས་དངོས་ལན་གསུམ་ཡོད་རེད་བ། ཨ་ནི་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ནཱ་རོ་ཆོས་དྲུག་ལུགས་གསུམ་དང་ཞེས་པའི་སྐབས་སུ་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་དེ་བདེ་མཆོག་སྙན་བརྒྱུད་མ་ཡིན་པ་ནང་བཞིན་བྱས་ནས། ཨ་ནི་ཆོས་རྗེ་ས་པཎ་གྱིས་ནཱ་རོ་ཆོས་དྲུག་ལུགས་གསུམ་གསན་པ་ཡིན་ཅེས་གསུངས་པ་ཡིན་དུས། ཁག་ཁག་ཡིན་པ་ནང་བཞིན་བཤད་པ་ཡིན་དུས། ཨ་ནི་དྲི་བ་དེ་གཏོང་དགོས་ཐུག་སོང་ཟེར་བ་རེད། མ་བྲིས་ན་སྐྱོན་ཡོད་རེད་པས་ཟེར། མ་བྲིས་ན་སྐྱོན་ཡོད་རེད། ག་རེ་ཟེར་ན། མཁས་པ་མང་པོ་ཅིག་གིས་འདི་ལབ་ཀྱི་ཡོད་རེད། མ་བྲིས་ན་སྐྱོན་ག་རེ་ཡོད་རེད། མཁས་པ་མང་པོ་ཅིག་གིས་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་ཟེར་ན་ཡང་བདེ་མཆོག་སྙན་བརྒྱུད་ལ་ལབ་དགོས་ཀྱི་རེད། དེ་ལས་གཞན་པའི་ཨ་ནི་ཆོས་དྲུག་ཅིག་མི་ལ་མན་ཆད་ལ་ཡོད་མ་རེད། བྱས་ཙང་སྡོམ་གསུམ་ནས་བདེ་མཆོག་སྙན་བརྒྱུད་དང་རས་ཆུང་སྙན་བརྒྱུད་གཉིས་པོ་དེ་ཁག་ཁག་བཤད་པ་འདྲ་པོ་དེ་འགྲིག་གི་མི་འདུག་ཟེར་ནས་རྒོལ་མཁན་ཡོང་ཡས་ཀྱི་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། དེ་རེད། གལ་སྲིད་མ་བྲིས་ན་དེ་འདྲའི་རྒོལ་མཁན་གྱི་དོགས་པ་དེ་ཁ་གཏད་བཅག་མ་ཐུབ་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ད་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནི་དངོས་ལན་པཎ་ཆེན་རིན་པོ་ཆེས་གསུང་གི་འདུག་བདེ་མཆོག་སྙན་བརྒྱུད་དང་རས་ཆུང་སྙན་བརྒྱུད་ཟེར་བ་དེ་གཅིག་པ་ཡིན་ས་མ་རེད་གསུང་གི་རེད། ཁོང་གིས་ག་རེ་རེད་ཟེར་དུས། བདེ་མཆོག་སྙན་བརྒྱུད་ཟེར་མཁན་དེ་མར་པ་དོ་པ་ཞུ་མཁན་མཁས་པ་ཁོང་གིས་རྒྱ་གར་སྐད་དུ་ཆོས་བརྒྱ་རྩ་བརྒྱད་བརྩམས་པའི་ནང་ན་ཡོད་བསྡད་མཁན་ཅིག་རེད། ག་འདྲ་ཡོད་རེད་ཟེར་དུས། དེ་ནས་བདེ་མཆོག་གི་དབང་བྱིན་རླབས་མང་པོ་དང་ནཱ་རོ་ཆོས་དྲུག་གི་གདམས་ངག་ཁ་ཤས་བསྲེས་ནས་ཁོ་རང་གིས་ད་ག་ཏུ་བསྲེས། ཁོ་རང་ཁུ་ཤི་ཅན་རྩོམ་བཞག་པ་ཅིག་ཡིན་དུས། ཨ་ནི་མར་པ་དང་མི་ལ་ལ་འབྲེལ་བའི་ཆོས་མ་རེད་ཟེར་ནས་ཆག་ལོག་གིས་གསུང་གི་ཡོད་རེད། བྱས་ཙང་འདི་ཆོས་དེ་རྫུན་མ་ཡིན་གསུང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་ནས་རས་ཆུང་པ་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་དང་བདེ་མཆོག་སྙན་བརྒྱུད་དེ་གཅིག་རེད་ལབ་དོན་གོ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་ཐག་མ་ཆོད་ཆེན་པོ་ཅིག་འདུག་གསུངས་རེད། ཁོང་གིས་ག་རེ་ཟེར་ན། ནཱ་རོ་ཆོས་དྲུག་ལུགས་གསུམ་དང་ཞེས་པའི་སྐབས་སུ་ལུགས་གསུམ་པ་དེ་གང་ལྟར་རས་ཆུང་པ་ནས་བརྒྱུད་པ་ཅིག་ཐོན་གྱི་ཡོད་པ་ཡིན་དུས། བདེ་མཆོག་སྙན་བརྒྱུད་ལུགས་སུ་གསན་པ་ལ་ཟེར་རྒྱུ་ཡིན་ནམ། ཡང་ན་བརྒྱུད་པ་ཆད་སོང་བའི་ནཱ་རོ་ཆོས་དྲུག་ལུགས་གསུམ་ས་པཎ་གྱིས་གསན་པ་ཡིན་ནམ་བསམ་པའི་དོགས་པ་ཅིག་སྐྱེ་ཡོང་གི་འདུག་གསུང་གི་འདུག་ད་འདི་དོགས་པ་དེ་དཀའ་ལས་ཁག་པོ་ཆགས་ཙང་པཎ་ཆེན་འདིས་ཀྱང་ཐག་ཆོད་ཡོད་མ་རེད། གང་ལྟར་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་དུས་ལུགས་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གིས་ཡག་པོ་ཅིག་ བརྩད་ཐུབ་ཀྱི་མི་འདུག་ད་ཀུན་མཁྱེན་ཁོ་ཚོ་ཐག་བཅད་ཀྱི་ཡོད་རེད། ག་རེ་ཟེར་ན་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཞེས་པའི་གི་ལུགས་གསུམ་པ་དེ་རས་ཆུང་པ་ནས་བརྒྱུད་བསྡད་པའི་ནཱ་རོ་ཆོས་དྲུག་གཙང་མ་ཞིག་ཡིན་པ་དང་། འདི་བདེ་མཆོག་སྙན་བརྒྱུད་མ་ཡིན་པ་ཅིག་གི་སྟེང་དུ་ཐག་བཅད་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་བདེ་མཆོག་སྙན་བརྒྱུད་དང་རས་ཆུང་སྙན་བརྒྱུད་དེ་ཁ་ཁ་ཡིན་པའི་གི་བཟོ་རེད་བཟོ། ཨ་ནི་བདེ་མཆོག་སྙན་བརྒྱུད་དེ་རྫུན་མ་ལ་ཕར་སྐྱེལ། ཡིན་ན་ཡང་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཞེས་པའི་ལུགས་གསུམ་པ་དེ་བདེ་མཆོག་སྙན་བརྒྱུད་ཀྱི་ལུགས་སུ་གསན་པའམ། ཡང་ན་བརྒྱུད་པ་མེད་པའི་ནཱ་རོ་ཆོས་དྲུག་གསུམ་གསན་པ་གང་ཡིན་ཐག་ཆོད་ཀྱི་མི་འདུག་གསུང་གི་འདུག་དེ་རེད་ད། འདི་ག་ལ་ད་གང་ལྟར་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་ན་ལུགས་གསུམ་པ་དེ་པཎ་ཆེན་རིན་པོ་ཆེ་ཐག་ཆོད་ཀྱི་མི་འདུག་ད་འདི་དེ་ནས་བདེ་མཆོག་སྙན་བརྒྱུད་ལབ་དགོས་སམ། ཡང་ན་བརྒྱུད་པ་མེད་པའི་ཅིག་རེད་ལབ་དགོས་སམ་ཐག་ཆོད་ཀྱི་མི་འདུག་སྟེ། ཀུན་མཁྱེན་གྱིས་ཐག་བཅད་སོང་བ་རེད། དེ་འདྲ་ཡང་ཐག་གཅོད་དགོས་རེད་མ་གཏོགས། དེ་ནས་ད་རེས་འདི་སོར་བྱས་པས་ན་ཡོང་དགོས་དོན་ཁྱོན་ནས་ཡོད་མ་རེད། ད་ང་ཚོ་གང་ལྟར་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་ན་ས་པཎ་གྱིས་ནཱ་རོ་ཆོས་དྲུག་ལུགས་གསུམ་གསན་པ་དེ་གཅིག་དྭགས་པོ་ནས་བརྒྱུད་པ་རེད། གཅིག་དེ་ནས་མེས་སྟོན་ཚོན་པོ་ནས་བརྒྱུད་པ་རེད། གཅིག་རས་ཆུང་པ་ནས་བརྒྱུད་པ་རེད། འདི་ལུགས་གསུམ་གསན་ཟེར་བ་རེད། དེ་དང་བདེ་མཆོག་སྙན་བརྒྱུད་གཉིས་ཁ་ཁ་རེད་ལབ་པ་རེད། བདེ་མཆོག་སྙན་བརྒྱུད་དེ་རྫུན་མ་ཡིན་པ་རྟགས་མ་གྲུབ་ལབ་དགོས་འདུག་བ། འདི་ཚོ་རེད། ད་པཎ་ཆེན་རིན་པོ་ཆེ་གིས་ནཱ་རོ་ཆོས་དྲུག་ལུགས་གསུམ་དང་ཟེར་དུས། དེ་ནི་ལུགས་གསུམ་པ་དེ་སྟེང་དུ་བདེ་མཆོག་སྙན་བརྒྱུད་ལུགས་སུ་གསན་པ་ཡིན་ནམ་ཟེར་བའི་དོགས་པ་ཅིག་ལྷག་གི་འདུག་ཟེར་བ་རེད། ཡང་ན་བརྒྱུད་པ་ཆད་སོང་བའི་ལུགས་གསུམ་གསན་པ་ཡིན་ནམ་ཟེར་བའི་དོགས་པ་ཅིག་བསྡད་ཀྱི་འདུག་ཟེར་བ་རེད། འོ་དེ་འདྲ་རེད་ཅེས་དོགས་པ་དེ་བསྡད་ཀྱི་འདུག་དེར་ད་དེ་ནས་དྲི་བ་106་དེ། ཕྱག་རྒྱ་ཆེན་པོ་སྒོམ་བཞིན་དུ་ནཱ་རོའི་བརྒྱུད་པ་འདེད་པ་ལ་འགལ་བ་ཅི་ཞིག་ཡོད་པ་དྲིས། འདི་དྲི་བའི་གཞི་འདྲ་པོ་དེ་དེ་རེད་བ། ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ནཱ་རོའི་བརྒྱུད་པ་འདེད་ཅེས་པ་གཞན་དང་འགལ་བ་ལྟ་ཅི་སྨོས། རང་ལུགས་དང་ཡང་འགལ་བ་ཡིན་ཟེར། འདིའི་སྟེང་དུ་ཨ་ནི་དྲི་བའི་གཞི་བཞག་ནས་དྲིས་པ་རེད། ག་རེ་ཟེར་ན་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ནཱ་རོའི་བརྒྱུད་པ་འདེད་ཅེས་པ་ཟེར་དུས། ཕྱག་ཆེན་སྒོམ་ནས་ནཱ་རོ་པ་ལ་བརྒྱུད་པ་འདེད་མི་ཆོག་པ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། འདི་སྐབས་སུ་ཧོབ་ཏེ་ལྟ་དུས་ནི་དངོས་གནས་བྱས་ན་ནི་པཎ་ཆེན་རིན་པོ་ཆེ་གསུང་དུས་འདི་འདྲ་ཞིག་གོ་གི་འདུག་གསུང་གི་ཡོད་རེད། ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ནཱ་རོའི་བརྒྱུད་པ་འདེད་ཅེས་པ་ཟེར་བའི་དེ་གཞུང་གི་དངོས་བསྟན་ལ་པཎ་ཆེན་ལ་གསུངས་ན། དེ་ནས་ཕྱག་ཆེན་སྒོམ་བཞིན་དུ་ནཱ་རོ་པ་ལ་ཡང་བརྒྱུད་པ་འདེད་དེ་འགྲིག་གི་མི་འདུག་ཟེར་ན་སྡོམ་གསུམ་ན་གསུངས་བསྡད་ཀྱི་འདུག་ཟེར་གྱི་རེད། བྱས་ཙང་དེ་ནི་དྲི་བ་བཏང་གི་ཡིན་ཟེར་བས། ཕྱག་རྒྱ་ཆེན་པོ་སྒོམ་བཞིན་དུ་ཨ་ནི་བརྒྱུད་པ་དེ་ནཱ་རོ་པ་ལ་ཡང་དེད་སོང་བ་ཡིན་ན་འགལ་བ་ཅི་ཞིག་ཡོད། སྐྱོན་ག་རེ་ཡོད་རེད་ཟེར་བ། རང་ད་ལྟ་ཕྱག་རྒྱ་ཆེན་པོ་སྒོམ། དེའི་གི་བླ་མ་བརྒྱུད་པ་དེ་ནཱ་རོ་པ་བར་དུ་ཡང་དེད་སོང་བ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་བ་རེད། ཕྱག་རྒྱ་ཆེན་པོ་སྒོམ་བཞིན་དུ་ཟེར་ནས། སྡོམ་གསུམ་ནང་ལ་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ནཱ་རོའི་བརྒྱུད་པ་དེད་ཅེས་པ་ཞེས་གསུངས་པ་ཡིན་དུས། ཕྱག་ཆེན་བསྒོམས་ནས་ནཱ་རོ་པ་ལ་ཡང་བརྒྱུད་པ་དེད་ན་འགྲིག་ཐབས་མེད་པ་འདྲ་པོ་བཤད་ཀྱི་འདུག་བྱས་ན་ཕྱག་རྒྱ་ཆེན་པོ་སྒོམ་བཞིན་དུ་རང་གི་བརྒྱུད་པ་དེ་བླ་མ་ནཱ་རོ་པ་བར་དུ་ཡང་དེད་སོང་བ་ཡིན་ན་དེ་འདྲའི་དེད་པ་ལ་འགལ་བ་ཅི་ཡི་སྐྱོན་ག་རེ་ཡོད་རེད་ཟེར་བ་རེད། ཞེས་པའི་ལན། དེ་ནི་ལན་འདི་རེད། འདིའི་སྐབས་སུ་ཡང་ཕལ་ཆེར་འདྲ་པོ་འདྲ་པོ་རེད་འདུག་ཁོ་གཉིས་གང་ལྟར་གཅིག་པ་རེད། སྤྱིར་ཕྱག་རྒྱ་ཆེན་པོ་ད་འདྲ་པོ་ཟེར་ནས་ད་འདི་རེད། ཕྱག་ཆེན་བསྒོམ་པ་ཙམ་ལ། ཕྱག་ཆེན་བསྒོམས་ནས་ནཱ་རོ་པ་ལ་བརྒྱུད་པ་དེད་པ་ཙམ་ལ་སྐྱོན་ཡོད་མ་རེད་གསུང་བ་ཙམ་འདྲ་པོ་རེད་འདུག་ཡིན་ན་ཡང་། ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ཟེར་བའི་ཞེས་པའི་ཕྱག་ཆེན་དེ། དེ་ནི་ཀུན་མཁྱེན་དང་དེ་ནས་ད་པཎ་ཆེན་མ་མཐུན་པ་འདྲ་བོ་ཆགས་འགྲོ་འདུག་གང་ལྟར་སྤྱིར་ཕྱག་རྒྱ་ཆེན་པོ་བསྒོམས་ནས། སྤྱིར་ཕྱག་རྒྱ་ཆེན་པོ་བསྒོམས་ནས། སྒོམ་མཁན་རང་ནས་བཟུང་ནས་བླ་མ་ནཱ་རོ་པའི་བར་དུ་བརྒྱུད་པ་དེད་པ་ལ་འགལ་བ་ཡོད་པར་གསུངས། འདི་ལ་སྐྱོན་ཡོད་གསུངས་པ་མ་རེད་ཟེར་བ་རེད། འདི་རེད། འདིར་སྤྱིར་བཏང་ནས་ཕྱག་རྒྱ་ཆེན་པོ་བསྒོམས་ནས་ནཱ་རོ་བར་དུ་དེ་ནི་བརྒྱུད་པ་དེད་པ་ལ་སྐྱོན་ཡོད་ཅེས་གསུངས། སྡོམ་གསུམ་གྱིས་གསུང་གི་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་དུས། འདི་རེད། ད་དེ་རེད། སྐྱོན་ཡོད་ལབ་དེ་ག་རེ་རེད་ཟེར་དུས། དེ་ནི་ནཱ་རོ་ཆོས་དྲུག་གཙང་མ་བོར་ནས་ཟེར་ན། ནཱ་རོ་པ་ནས་སོང་ནས་མི་ལ་བར་དུ་བྱུང་བའི་ནཱ་རོ་ཆོས་དྲུག་གཙང་མ། ཁོ་རང་གཅིག་པུ་ཟེར། གཙང་མ་ཟེར་ན་ད་གཅིག་པུ་ཞེས་པའི་དོན་དག་རེད། དེ་ནས་ནཱ་རོ་པ་ནས་བཟུང་ནས་མར་པ་མི་ལ་བར་དུ་བྱུང་བའི་ནཱ་རོ་ཆོས་དྲུག་གཙང་མ་སྟེ་གཅིག་པུ། གཞན་དང་མ་འདྲེས་པར་ཉམས་སུ་ལེན་རྒྱུ་དེ་ཕར་བོར་གཡུགས་ནས། ཨ་ནི་ནཱ་རོ་ཆོས་དྲུག་དང་མར་པ་ལ་ བརྒྱུད་པ་གཞན་བླ་མ་གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་གཉིས་ཨ་ནི་བསྲེས་ནས་མཉམ་དུ་བསྲེས་ནས་བསྒོམས་པ་རེད། དེ་ནས་དངོས་གནས་བྱས་ན་ཕྱག་ཆེན་ནཱ་རོ་ཆོས་དྲུག་ཉམས་སུ་ལེན་པའི་སྐབས་སུ། ད་ཇི་ལྟར་ནཱ་རོ་ཆོས་དྲུག་དང་གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་བསྲེས་ནས་ཉམས་སུ་ལེན་ཆོག་གི་རེད་དེ། བརྒྱུད་པ་དེད་དགོས་དུས་གཉིས་ཀ་ལ་ཡང་དེད་དགོས་ཀྱི་ཡོད་རེད། ཨ་ནི་ཆོས་དྲུག་དེ་ནཱ་རོ་པ་བར་དུ་དེད། ཕྱག་ཆེན་དེ་མཻ་ཏྲི་པ་བར་དུ་དེད་དགོས་པར་བརྒྱུད་པ་དེ། དེ་འདྲས་མ་དེད་པ་བྱས་ནས་ཨ་ནི་བསྲེས་ནས་གཉིས་ཀ་ཉམས་སུ་ལེན་པའི་སྐབས་སུ་བརྒྱུད་པ་གཅིག་ལ་དེད་རྒྱུ་དེ་འགྲིག་མི་འདུག་ཟེར་གྱི་རེད་ཅེས་པ་རེད། བྱས་ཙང་ནཱ་རོ་ཆོས་དྲུག་ད་ནཱ་རོ་པ་ནས་བཟུང་ནས་བླ་མ་མི་ལ་བར་དུ་བྱུང་བའི་ནཱ་རོ་ཆོས་དྲུག་གཙང་མ་གཅིག་པུ་ཉམས་སུ་ལེན་རྒྱུ་དེ་ཕར་བོར་གཡུགས་ནས། ཨ་ནི་ནཱ་རོ་ཆོས་དྲུག་དང་མར་པ་ལ་གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་གཉིས་ཀྱི་གདམས་ངག་ཡོད་པ་དེ་བསྲེས། དེ་ནི་མཉམ་དུ་བསྲེས་ནས་གཉིས་ཀར་གྱི་ཉམས་ལེན་བྱེད་པ། གཉིས་ཀར་གྱི་གདམས་ངག་སྒོམ་བཞིན་དུ་བརྒྱུད་པ། དེ་ནས་ཕྱག་ཆེན་དེ་མཻ་ཏྲི་པ་ལ་དེད་དགོས་ཀྱི་ཡིན་པ་དང་། ཆོས་དྲུག་དེ་ནཱ་རོ་པ་ལ་དེད་རྒྱུ་ཡིན་པ་ལ་དེ་འདྲས་མ་དེད་པ་བྱས་ནས། དེ་ནས་བརྒྱུད་པ་དེད་པའི་སྐབས་སུ་ནཱ་རོ་ཆོས་དྲུག་ཁོ་ནའི་བརྒྱུད་པ། དེ་ནས་ནཱ་རོ་བར་དུ་དེད་པ་དེ་འགྲིག་མི་འདུག་ཟེར་ནས་སྡོམ་གསུམ་གྱིས་བཀག་གི་ཡོད་རེད་ཟེར། འདི་བཀག་གི་ཡོད་རེད་མ་གཏོགས། ཕྱག་ཆེན་བསྒོམས་ན་ནཱ་རོའི་བར་དུ་བརྒྱུད་པ་དེད་པ་ལ་སྐྱོན་ཡོད་ཟེར་ནས་བཤད་ཀྱི་ཡོད་མ་རེད་ཟེར་དགོས་རེད། བྱས་ཙང་འདིར་ད་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ། ནཱ་རོའི་བརྒྱུད་པ་དེད་ཅེས་པ། གཞན་དང་འགལ་བ་ལྟ་ཅི་སྨོས། རང་ལུགས་དང་ཡང་འགལ་བ་ཡོད་ཟེར་ནས། འདི་ཕྱག་རྒྱ་ཆེན་པོ་དེ་རང་ལུགས་ལ་དེ་རེད་བ། གངྒཱ་འདི་ཕྱག་རྒྱ་ཆེན་པོ་དེ་ལ་སྐྱོན་འདུག་ཟེར་ལབ་ཀྱི་ཡོད་མ་རེད། ཆོས་དྲུག་ལ་སྐྱོན་འདུག་ཟེར་ལབ་ཀྱི་ཡོད་མ་རེད་དེ། བརྒྱུད་པ་དེད་སྟངས་འགྲིག་མི་འདུག་ཟེར་དགོས་རེད། དཔེར་ན། བླ་མ་མར་པ་ལ་གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་གྱི་གདམས་ངག་ཡོད་རེད། བླ་མ་མར་པ་ལ་ནཱ་རོ་པ་ནས་བརྒྱུད་པའི་ཆོས་དྲུག་གི་གདམས་ངག་ཡོད་རེད། གདམས་ངག་ཡོད་རེད་བ། བྱས་ན་མར་པས་ཀྱི་གཉིས་ཀར་ཉམས་སུ་ལེན་པ་ཡིན་ན་ཡང་བླ་མ་མར་པ་གི་བརྒྱུད་པ་དེ་སོ་སོ་སོ་དེད་ཡོད་རེད། གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་དེ་གངྒཱ་མཻ་ཏྲི་བར་དུ་བརྒྱུད་པ་ཡང་དེད། ནཱ་རོ་ཆོས་དྲུག་དེ་དེ་ནས་ནཱ་རོ་བར་དུ་ཡང་དེད་ཀྱི་ཡོད་རེད། ཨ་ནི་མི་ལ་གིས་དེ་ནང་བཞིན་གནང་བ་རེད་ཟེར། དེ་མན་ཆད་ཀྱི་སློབ་མ་དེ་ཚོས་ཨ་ནི་ཆོས་དྲུག་དང་ཕྱག་ཆེན་གཉིས་ཀར་ཉམས་སུ་ལེན་ནས་བརྒྱུད་པ་ཡར་དེད་དགོས་དུས། ཨ་ནི་ཕྱག་ཆེན་དེ་གངྒཱ་མཻ་ཏྲི་པ་ལ་དེད། ཆོས་དྲུག་དེ་ནཱ་རོ་པ་ལ་དེད་རྒྱུ་ཡིན་པ་ལ་དེ་འདྲ་མ་བྱས་ནས། ཨ་ནི་གདམས་ངག་གཉིས་ཀར་སྒོམ་བཞིན་དུ་བརྒྱུད་པ་དེད་དུས་ཆོས་དྲུག་ཁོ་ནའི་བརྒྱུད་པ་དེད་པ་དེ་ཨ་ནི་ཡག་པོ་མ་རེད་ཟེར་ནས་གསུངས་པ་དེ་འགྲིག་མི་འདུག་ཟེར་གསུངས་པ་རེད་མ་གཏོགས། ཕྱག་ཆེན་སྒོམ་ཙམ་ལ་ནཱ་རོ་པར་བརྒྱུད་པ་དེད་པ་དེ་བཀག་པ་མ་རེད་ཟེར་བ་རེད། ད་འདི་རེད། འདིའི་སྐབས་སུ་པཎ་ཆེན་ཕྱག་ཆེན་གཉིས་པོ། པཎ་ཆེན་དང་ཀུན་མཁྱེན་གཉིས་པོ་དེ་སྤྱིར་ཕྱག་ཆེན་སྒོམ་ཙམ་ལ་ནཱ་རོའི་བརྒྱུད་པ་དེད་པ་ལ་འགལ་བ་སྟོན་པ་མ་རེད་ཟེར་བ་དེ་འགྲིག་གི་འདུག་ཡིན་ན་ཡང་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ཞེས་པའི་འདི་ཕྱག་ཆེན་དེ། དེ་ནས་ཀུན་མཁྱེན་གྱིས་གསུངས་ན། གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་ལ་ཟེར་གྱི་ཡོད་རེད་ཟེར་བ། པཎ་ཆེན་ཟེར་ན་དེའི་མ་རེད། འདི་ཕྱག་ཆེན་དེ་རྒྱ་ནག་ལུགས་ཀྱི་རྫོགས་ཆེན་ལ་མིང་ཕྱག་ཆེན་དུ་བཏགས་པ་དེ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཁོ་གཉིས་ངོས་བཟུང་དང་འདྲ་གི་མི་འདུག་འདི་རེད། ད་འདི་སྐབས་སུ་པཎ་ཆེན་གསུངས་དུས་དེ་ནས་བྲི་དགོས་པའི་རྒྱུ་མཚན་གཅིག་བྱས། མ་བྲིས་ན་སྐྱོན། དངོས་ལན་གསུམ་ཡོད་ཟེར་བ་རེད། དངོས་ལན་གསུམ་ཡོད་ཟེར་བ་རེད། ད་འདི་ལ་བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གོང་ལ་སྡོམ་གསུམ་ནང་ལ་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ། ནཱ་རོའི་བརྒྱུད་པ་དེད་ཅེས་པ། གཞན་དང་འགལ་བ་ལྟ་ཅི་སྨོས། རང་ལུགས་དང་ཡང་འགལ་བ་ཡིན་ཞེས་པའི་གཞུང་གི་དངོས་བསྟན་གཅིག་པོ་ལ་བསམ་བློ་བཏང་བཞག་དུས་ཨ་ནི་དྲི་བ་ཅིག་མ་དྲིས་ན་འགྲིག་ཐབས་མེད་པ་ཅིག་ཆགས་ཡོང་འདུག་ཟེར་བ་རེད། ཨ་ནི་དེའི་སྟེང་དུ་དེ་ནས་ད་མེ་འབར་བ་ལ་ལྷགས་པ་བརྒྱབ་པ་ནང་བཞིན་བྱས་ནས་དང་པོ་ནས་སྡོམ་གསུམ་གཞུང་གི་དངོས་བསྟན་ལ་དྲི་བ་ཅིག་གཏོང་དགོས་པའི་རྒྱུ་མཚན་ཅིག་སླེབས་བསྡད་པའི་སྟེང་དུ་ཨ་ནི་བོད་ཁམས་པ་གིས་ད་ལྟའི་གཞུང་དེ་དང་འབྲེལ་བ་བརྒྱབ་དུས་ཕྱག་རྒྱ་ཆེན་པོ་ལ་སོགས་པ་ཟེར་བའི་ཕྱག་ཆེན་དེ། ཀུན་མཁྱེན་གསུང་བ་ནང་བཞིན་གངྒཱ་མཻ་ཏྲི་པ་ལ་ཟེར་གྱི་ཡོད་རེད་ཅེས་པ་རེད། གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་ལ་ཟེར་གྱི་རེད་ཟེར་དུས་དེ་ལས་ཀྱང་དྲི་བ་གཏོང་དགོས་པ་དེ་ནས་གཏོང་དགོས་པ་ཅིག་ཆགས་སོང་ཟེར་བ་རེད། ཨ་ནི་དེའི་སྟེང་དུ་དགའ་གདོང་པ་གིས་ཕྱག་རྒྱ་ཆེན་པོ་ལ་སོགས་པ་ཟེར་འགྲེལ་བ་བརྒྱབ་དུས་འདི་ཕྱག་ཆེན་དེ་ག་རེ་རེད་ཟེར་ན་ཕྱག་ཆེན་ལྔ་ལྡན་ལ་ཟེར་གྱི་རེད་ལབ་དུས་ཨ་ནི་དེ་ལ་སོགས་པའི་འགྲེལ་བ་རྩོམ་པ་པོ་ཚོས་བཤད་ཡོང་དུས་ད་དྲི་བ་དེ་དེ་ལས་ཀྱང་གཏོང་འདོད་ཤུགས་ཆེ་རུ་ཕྱིན་ནས་ཨ་ནི་མ་བྲིས་རང་བྲིས་འདྲ་བོ་ཆགས་སོང་ཟེར་བ་བྲི་དགོས་པའི་རྒྱུ་མཚན། དེའི་སྐབས་བྲི་དགོས་པའི་རྒྱུ་མཚན་གསུམ་ཡོང་གི་འདུག་བ། ཕྱག་རྒྱ་ཆེན་པོ་ལ་སོགས་པ་ཞེས་པའི་སྐབས་སུ་ ཕྱག་རྒྱ་ཆེན་པོ་ཅིག་གསུངས་ཞུ་བ་སྡོམ་གསུམ་གཞུང་གི་དངོས་བསྟན་ལ། དེ་ནི་ད་གསལ་པོ་མེད་པ་ཡིན་དུས་དྲི་བ་ཅིག་མ་བཏང་རང་བཏང་རེད། སྡོམ་གསུམ་གཞུང་གི་དངོས་བསྟན་ལ་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ཟེར་ན། ཕྱག་རྒྱ་ཆེན་པོ་ལབ་དུས་དེ་ནི་གསལ་པོ་མེད་པ་ཡིན་དུས་དྲི་བ་ཅིག་གཏོང་དགོས་ཐུག་པ་རེད། ད་དེ་ནི་བོད་ཁམས་པ་གིས་དེ་འདྲའི་ཕྱག་རྒྱ་ཆེན་པོ་དེ་གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་ལ་མཛུབ་བཙུགས་སོང་ཀུན་མཁྱེན་ཟེར་བ་ནང་བཞིན། དེ་གི་ཨ་ནི་དགའ་གདོང་པ་གིས་དེ་ནི་ཕྱག་ཆེན་ལྔ་ལྡན་ལ་ངོས་བཟུང་སོང་བ་རེད། དེ་འདྲ་ཡིན་དུས་ད་དྲི་དགོས་པའི་རྒྱུ་མཚན་དེ་ཐུག་སོང་ཟེར་བ་རེད། མ་དྲིས་ན་སྐྱོན་ཅིག་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། སྤྱིར་བཏང་ནས་ཕྱག་ཆེན་བསྒོམས་ནས་ནཱ་རོའི་བརྒྱུད་པ་དེད་པ་ལ་སྐྱོན་གང་ཡོད་མ་རེད་ཟེར། ཀུན་མཁྱེན་གསུངས་པ་ནང་བཞིན་རེད། སྤྱིར་བཏང་ནས་ཕྱག་ཆེན་བསྒོམས་ནས་ནཱ་རོ་བར་དུ་བརྒྱུད་པ་དེད་བཞག་པ་ལ་སྤྱིར་བཏང་ནས་སྐྱོན་གང་ཡོད་མ་རེད་ཟེར། ཡིན་ན་ཡང་ཕྱག་ཆེན་ཉམས་ལེན་བྱེད་མཁན་དེ་ཚོས་ཉམས་སུ་ལེན་རྒྱུའི་ཕྱག་ཆེན་དེ་བླ་མ་དེ་ནས་ད་དེ་རེད། ཡིན་ན་ཡང་དེ་ག་སོ་ཡིན་ན་ཡང་། ཕྱག་ཆེན་ཉམས་ལེན་ཡིན་ན་ཡང་ཕྱག་ཆེན་ཉམས་ལེན་བྱེད་མཁན་གྱི་མཁས་པ་དེ་ཚོས་ཉམས་སུ་ལེན་རྒྱུའི་ཕྱག་ཆེན་དེ་མར་པ་དང་མཻ་ཏྲི་པ་གཉིས་ཀ་ལ་བརྒྱུད་པ་དེད་ཀྱི་འདུག་ཟེར་བ་རེད། ཁོ་རང་ཚོ་སྐད་ཆ་དྲིས་པ་ཡིན་ན་ཟེར་བ་རེད། ཁོ་རང་ཚོར་ད་ཕྱག་ཆེན་ཉམས་ལེན་བྱེད་མཁན་ཁོ་རང་ཚོ་ལ་བརྒྱུད་པ་ག་འདྲ་དེད་ཀྱི་ཡོད་ཟེར་དུས། ཨ་ནི་མར་པ་དང་མཻ་ཏྲི་པ་གཉིས་ཀ་ལ་བརྒྱུད་པ། དེ་ཕྱག་ཆེན་གྱི་ཉམས་ལེན་དེ་མར་པ་དང་དེ་ནས་མཻ་ཏྲི་པ་གཉིས་ཀ་ལ་བརྟེན་ནས་བྱུང་བ་རེད། བརྒྱུད་པ་ཡང་སོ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 ར་དེད་ཀྱི་ཡོད། ཨ་ནི་མཻ་ཏྲི་པ་ནས་བྱུང་བའི་ཕྱག་ཆེན་དེ་མཻ་ཏྲི་པ་ལ་ཕར་དེད། ཕྱག་ཆེན་ལྔ་ལྡན་ལྟ་བུ་དེ་ནི་དེ་ནས་ནཱ་རོ་པ་བར་དུ་དེད་ཀྱི་ཡོད། ཨ་ནི་བརྒྱུད་པ་ཡང་སོ་སོར་དེད་ཀྱི་ཡོད་ཅེས་ཨ་ནི་ལབ་བསྡད་པ་ཡིན་དུས། ལབ་བསྡད་པ་ཡིན་དུས་དེ་ནི་གཞན་གྱི་སྐད་ཆ་བཤད་པ་དང་མ་མཐུན་པ་འདྲ་བོ་ཆགས་ཡག་གི། སྔ་རྒོལ་གྱི་ནམ་མ་ལངས་པ་འདྲ་བོ་དེ་ཆགས་འགྲོ་བའི་ཉེན་ཁ་ཡོད་པ་ཡིན་དུས་མ་དྲིས་ན་སྐྱོན་དེ་ཡོད་རེད་ཟེར་བ་རེད། ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། ད་ཁོ་རང་གིས་གསུང་གི་འདུག་འདི་ངོས་ལེན་དེ། ད་ལྟ་དེ་ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ཞེས་པའི་ཕྱག་ཆེན་དེ། དེ་ནས་ནཱ་རོ་པ་དང་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་སྒོམ་བཞིན་དུ་ཞེས་པའི་དོན་དག་ཡང་མ་རེད་ཟེར་བ་རེད། ཡང་ན་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་ཕྱག་རྒྱ་ཆེན་པོ་ཡིན་ནོ་ཞེས་པ་ཅིག་སྒོམ་བཞིན་དུ་ཞེས་པའི་དོན་དག་ཡང་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། འདི་ཕྱག་རྒྱ་ཆེན་པོ་དེ་རྒྱ་ནག་ལུགས་ཀྱི་རྫོགས་ཆེན་ལ་ཕྱག་ཆེན་དུ་མིང་བཏགས་བཞག་པ་དེ་ལྟ་བུའི་ཕྱག་རྒྱ་ཆེན་པོ་སྒོམ་བཞིན་དུ། དེ་ནི་ནཱ་རོ་པ་ལ་བརྒྱུད་པ་དེད་པ་ཡིན་ན། དེ་ནི་གཞན་ལུགས་དང་ཡང་མ་མཐུན། རང་ལུགས་དང་ཡང་མ་མཐུན་པ་རེད་ཟེར་བའི་ཨ་ནི་སྐད་ཆ་ཡིན་པ་ལ། ཕྱག་རྒྱ་ཆེན་པོ་ལ་སོགས་པ་གཞན་གྱི་གདམས་ངག་སྒོམ་བཞིན་དུ་ནཱ་རོའི་བརྒྱུད་པ་དེད་ཅེས་པ་གཞན་དང་འགལ་བ་དང་རང་ལུགས་དང་ཡང་འགལ་བ་ཡིན་ཅེས་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་མཚན་གཞི་ངོས་བཟུང་གི་མི་འདུག་ད་གཉིས་ཀར་ཡང་གཞུང་གི་དགོངས་པ་རེད་དེ་ཡིན་ས་རེད། པཎ་ཆེན་དེའང་བདེ་པོ་ཅིག་ཡོང་གི་འདུག་ཀུན་མཁྱེན་དེའང་བདེ་བདེ་སྟེ་ཀུན་མཁྱེན་དེ་བདེ་བདེ་བ་ཡིན་པ་རེད། བྱས་ཙང་འདྲ་གི་མི་འདུག་གང་ལྟར་མཛུབ་བཙུགས་ས་དེ་ཕྱག་རྒྱ་ཆེན་པོ་ལ་སོགས་པ་ཟེར་འདི་ཕྱག་རྒྱ་ཆེན་པོའི་སྟེང་དུ་ཀུན་མཁྱེན་གསུངས་ན་གངྒཱ་མཻ་ཏྲི་པ་ནས་བརྒྱུད་པའི་ཕྱག་ཆེན་དེ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། པཎ་ཆེན་གསུངས་ན་རྒྱ་ནག་ལུགས་ཀྱི་རྫོགས་ཆེན་ལ་དེ་ནས་ཕྱག་ཆེན་མིང་བཏགས་པ་དེ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། དེ་རེད། ད་དེ་དེ་ལབ་རྒྱུ་ཡིན་པ་ལ་དེ་ནི་ཕྱག་རྒྱ་ཆེན་པོ་ལ་སོགས་པ་ཟེར་བའི་སྐད་ཆ་བྱུང་བ་རེད་ཟེར་བ་རེད། དེ་ནས་དྲི་བ་107་པ། དེ་རེད་བ། དྲི་བ་107་པ་དེ། བཅོམ་ལྡན་འདས་ཀྱིས་བཤད་པ་ལ་ཞི་བཅོམ་དྲུག་ལྡན་མི་དགོས་ན་གང་རུང་རེ་རེས་ཆོག་གམ་ཞེས་དེ་ལྟར་མིན་ནས་དགྲ་བཅོམ་དང་ལེགས་ལྡན་སོགས་ལ་མི་འཐད་ལམ། དེ་དྲིས་པ་དེ་བྱུང་། འདི་དྲིས་པའི་གཞི་དེ་སྡོམ་གསུམ་ནང་ལ། བཅོམ་ལྡན་འདས་ཀྱིས་བཤད་པ་ལ་ཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་འདི་སྐད་ཆ་བྱུང་བ་རེད་བ། དེ་ནས་བོད་པ་དེ་ཚོ་གིས་བཅོམ་ལྡན་འདས་ཟེར་བའི་འགྲེལ་བཤད་རྒྱག་དུས། དེ་ནས་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་ཡིན་དུས་བཅོམ་ལྡན་ཟེར་ནས་འགྲེལ་བ་རྒྱག་དགོས་དེ་འགྲིག་མི་འདུག་ཟེར་ནས་བཤད་པ་རེད། མདོར་བསྡུ་ན་བཅོམ་ལྡན་འདས་ཀྱིས་བཤད་པ་ལ་ཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་དུ་བྱེད་དུས་དེ་ནས་ཧོབ་སྟེ་ལྟ་དུས་དེ་ནས་བཅོམ་ལྡན་འདས་བཤད་པ་ལ་དེ་ནས་ཞི་བཅོམ་དང་དྲུག་ལྡན་གཉིས་ཀ་མི་དགོས་པའི་བཟོ་ཅིག་བཤད་ཀྱི་ཡོད་རེད། སྡོམ་གསུམ་ཧོབ་སྟེ་ལྟ་དུས་དོན་དག་དང་མ་རེད་དེ། ད་འདི་རེད། དེ་བྱས་འདིའི་ཐོག་ལ་གོ་བ་བླངས་སོང་རེད། ཚིག་ལ་འཁྲིད་པའི་རྩོད་པ་བཟོ་ཅིག་རེད། བཅོམ་ལྡན་འདས་ཀྱིས་བཤད་པ་ལ་ཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་དུས། དེ་ནས་བོད་པ་དང་ནི་བཅོམ་ལྡན་འདས་ཟེར་ནས་འགྲེལ་བ་བརྒྱབ་དུས། བདུད་བཞི་བཅོམ་པ་དང་། བདུད་བཞི་བཅོམ་པ་དང་ལེགས་པ་དྲུག་ཏུ་ལྡན་པས་ན་བཅོམ་ལྡན་ཟེར་ནས་ཨ་ནི་འགྲེལ་བ་རྒྱག་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་བཅོམ་ལྡན་འདས་ཀྱིས་སྡོམ་གསུམ་གྱི་པཎ་ཆེན་གསུང་གི་ཡོད་རེད། བཅོམ་ལྡན་འདས་ཟེར་རེད་བརྒྱབ་པ་ལ་ཡང་ན་དེ་ནས་ག་སོ་རེད། བཅོམ་པ་གཅིག་པུས་འགྲིག་རྒྱུ་འདྲ་བོ་ཅིག་ཡང་ན་ལྡན་པ་གཅིག་པུས་འགྲིག་རྒྱུ་འདྲ་བོ་ཅིག་མ་གཏོགས་གཉིས་ཀ་མི་དགོས་པ་འདྲ་བོ་ཅིག་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་གསུངས་བསྡད་ཀྱི་འདུག་ བྱས་ཙང་འདི་དྲིས་པའི་གཞི་བཞག་ན་དྲི་བ་བཏང་པ་ཡིན་ཟེར་བ་རེད། འོ་དེ་རེད། བཅོམ་ལྡན་འདས་ཀྱིས་བཤད་པ་ལ་བཞི་བྱང་དྲུག་ལྡན་མི་དགོས་ན་ཟེར་དུས། བཅོམ་ལྡན་འདས་ཀྱིས་སྒྲ་བཤད་བྱེད་པའི་སྐབས་སུ་ཟེར་ད། བྷ་ག་ཝཱན་ཟེར་ཏེ་རྒྱ་གར་གྱི་སྐད་དེ་བོད་སྐད་དུ་བཤད་དགོས་ཀྱི་ཡོད་རེད་བ། བྱས་ཙང་རྒྱ་གར་སྐད་བྷ་ག་ཝཱན་ཟེར་ཏེ་བོད་སྐད་དུ་བཤད་དགོས་དུས་བོད་སྐད་བཅོམ་ལྡན་འདས་ཟེར་བའི་སྒྲ་དེ་བཤད་དགོས་པའི་སྐབས་སུ། དེ་ནས་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། དེ་ནས་བཅོམ་པ་དང་ལྡན་པ་གཉིས་ཀ་མི་དགོས་པའི་བཟོ་འདྲ་ཅིག་དེ་ནས་གང་རུང་རེ་རེས་འགྲིག་པ་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་ཟེར་བ་རེད། ཨ་ནི་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྒྲ་བཤད་པའི་སྐབས་སུ། བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་ན། ད་མིག་མི་དགོས་ཟེར་བའི་སྐད་ཆ་ཐོན་གྱི་འདུག་ཟེར་བ་རེད། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། བཅོམ་ལྡན་འདས་ཀྱིས་སྒྲ་བཤད་བྱེད་པའི་སྐབས་སུ། བདུད་བཞི་བཅོམ་པ་དང་དེ་ནས་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་པ་གང་རུང་རེ་རེས་ཆོག་པ་འདྲ་པོ་ཅིག་གསུང་གི་འདུག་ཟེར་བ་རེད། ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་བཤད་པ་ལ། བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར། བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་དུས། བཅོམ་ལྡན་འདས་ཀྱིས་སྒྲ་བཤད་བྱེད་དགོས་དུས། ཡང་ན་དེ་ནས་བཅོམ་པ་འདྲ་པོ་ཅིག་གིས་འགྲིག་རྒྱུ་བྱས། ཡང་ན་ལྡན་པ་འདྲ་པོ་ཅིག་གིས་འགྲིག་རྒྱུ་བྱེད་ཀྱི་འདུག་སྒྲ་བཤད་གཉིས་ཀ་མི་དགོས་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། མི་དགོས་ལབ་ཀྱི་འདུག་ཟེར་བ་རེད། དེ་ནས་མི་དགོས་ལབ་ཀྱི་འདུག་ཟེར་བ་བྱས་ཙང་དེ་ཡིན་ན་དེ་ནས་སྐྱོན་ཡོང་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་སྒྲ་བཤད་པ་ལ། བཞི་བཅོམ་དྲུག་ལྡན་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་པ་གང་རུང་རེ་རེས་ཆོག་པ་འདྲ་པོ་བཤད་ཀྱི་འདུག་ཟེར། བྱས་ཙང་བཞི་བཅོམ་དྲུག་ལྡན་གཉིས་ཀ་མི་དགོས་ན། བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གང་རུང་རེ་རེས་བཅོམ་ལྡན་འདས་ཀྱིས་སྒྲ་དེ་བཤད་ཆོག་གམ་ཅི་བཤད་ཐུབ་ཀྱི་རེད་ཟེར་བ་རེད། ད་དེ་འདྲའི་དེ་ལྟར་ན་ད་བཅོམ་ལྡན་འདས་སྒྲ་བཤད་པའི་སྐབས་སུ་བདུད་བཞི་བཅོམ་པ་གཅིག་གིས་བཅོམ་ལྡན་འདས་བཤད་ཐུབ་པ། ལེགས་པ་དྲུག་དང་ལྡན་པ་ལྟ་བུ་གཅིག་གིས་བཅོམ་ལྡན་འདས་བཤད་ཆོག་པ་དེ་ལྟར་ན་ཟེར་བ་རེད། དེ་ལྟར་ན་དེ་ནས་དགྲ་བཅོམ་པ་དང་ལེགས་ལྡན་སོགས་ལ་མི་འཐད་ལ། ད་རེ་རེ་གིས་བཅོམ་ལྡན་བཞག་ཐུབ་ཀྱི་ཡོད་ལ། བདུད་བཞི་བཅོམ་པ་གིས་བཅོམ་ལྡན་འདས་བཞག་ཐུབ་ཀྱི་ཡོད། ལེགས་པ་དྲུག་དང་ལྡན་པ་གིས་བཅོམ་ལྡན་འདས་བཞག་ཐུབ་ཀྱི་ཡོད་ཟེར་ལ། དེ་ལྟར་ན་དེ་ནས་བདུད་བཞི་བཅོམ་པའི་རྒྱུ་མཚན་གྱིས་བཅོམ་ལྡན་འདས་བཞག་ཐུབ་པ་ཡིན་ན། དགྲ་བཅོམ་པ་ཡང་བདུད་བཞི་བཅོམ་པ་ཡིན་དུས་བཅོམ་ལྡན་འདས་ཆགས་འགྲོ་ས་རེད་ཟེར་བ་རེད། ལེགས་པ་དྲུག་དང་ལྡན་པ་ལ་བཅོམ་ལྡན་འདས་ལབ་ཀྱི་ཡོད་ན་ནི། དེ་ནས་ལེགས་ལྡན་ཟེར་དབང་ཕྱུག་ལྟ་བུ་ཡང་ལེགས་པ་དང་ལྡན་པ་ཡིན་དུས། དེ་ནས་དབང་ཕྱུག་ཡང་བཅོམ་ལྡན་འདས་དུ་མི་ཐལ་ལམ་ཐལ་བར་འགྱུར་རོ་ཞེས་པའི་ཐལ་བའི་དེ་ནས་རྙོག་དྲ་དེ་ཡོང་གི་རེད་ཞེས་པའི་དོན་དག་རེད། ད་གང་རུང་རེ་རེ་གིས་ཆོག་གི་ཡོད་རེད་དེ། དེ་ཁོང་པཎ་ཆེན་གྱིས་གཉིས་ཀ་ཚང་དགོས་རེད་གསུངས་འདུག་རྩ་བའི་དཔེ་དོན་དག་འགྲོ་སྟངས་གཅིག་པ་ཡིན་པ་ལ་བཤད་པའི་ཁུངས་འདྲ་པོ་དེ་འདྲ་གི་མི་འདུག་གང་ལྟར་ང་རང་ཚོ་ལ་བཅོམ་ལྡན་འདས་བཤད་པ་ལ་བདུད་བཞི་བཅོམ་པ་གཅིག་གིས། བདུད་བཞི་བཅོམ་པ་གཅིག་གིས་བཅོམ་ལྡན་འདས་ཀྱི་སྒྲ་བཤད་བྱེད་ཐུབ་ཀྱི་རེད། ལེགས་པ་དྲུག་དང་ལྡན་པ་གཅིག་པུ་གིས། ལེགས་པ་དྲུག་གིས་ལྡན་པ་གིས་བཅོམ་ལྡན་འདས་སྒྲ་བཤད་བྱེད་ཐུབ་ཀྱི་རེད། བདུད་བཞི་བཅོམ་པ་དང་ལྡན་པ་གཅིག་པུ་གིས་བཅོམ་ལྡན་འདས་སྒྲ་བཤད་བྱེད་ཐུབ། ལེགས་པ་དྲུག་དང་ལྡན་པ་དེ་གིས་བཅོམ་ལྡན་འདས་སྒྲ་བཤད་བྱེད་ཐུབ། འོ་ན་བོད་པ་དང་འདྲ་པོ་ཆགས་པ་མ་རེད་པས་ཟེར། བོད་པ་དང་འདྲ་པོ་ཆགས་ཀྱི་མ་རེད། བོད་པ་དེ་གིས་བཅོམ་ལྡན་ལབ་དུས་བཅོམ་པ་དེ་བདུད་བཞི་ལ་སྦྱར། ལྡན་པ་དེ་ལེགས་པ་དྲུག་ལ་སྦྱར་དགོས། འདིའི་སྐད་ཆ་དེ་ང་ཚོ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་བོད་པ་དེ་ཚོ་གིས་བཅོམ་ལྡན་འདས་ཟེར་འགྲེལ་བ་རྒྱབ་དུས། བཅོམ་ལབ་དུས་གང་ལ་བདུད་བཞི་ལ་ཕར་སྦྱར། ལྡན་ཟེར་ལེགས་པ་དྲུག་ལ་སྦྱར་གྱི་ཡོད། འདི་སྐད་ཆ་དེ་ང་ཚོ་ཁས་ལེན་གྱི་ཡོད་མ་རེད། འདི་ཁས་མི་ལེན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་བཤད་པ་ལ་དགྲ་བཅོམ་བཞི་དྲུག་ལྡན། བཞི་བཅོམ་དྲུག་ལྡན་བཤད་པ་དང་ཞེས་པར་མ་གཏོགས། སྤྱིར་བཏང་ནས་བཅོམ་ལྡན་འདས་ཀྱི་སྒྲ་བཤད་ལ་བཅོམ་པ་དང་ལྡན་པ། བཅོམ་པ་དང་། བཅོམ་པ་དང་དེ་ནས། བཅོམ་པ་དང་དེ་བཅོམ་པ་ཡང་དགོས་ཀྱི་རེད་ལ། བཀག་པ་ཡང་དགོས་ཀྱི་ཡོད་རེད། ད་ག་རེ། ལེགས་པ་དྲུག་དང་ལྡན་པ་ཟེར་དུས་ག་ན། བཅོམ་པ་དང་ལྡན་པ་དང་། སྤྱིར་བཏང་ནས་བཅོམ་པ་དང་ལྡན་པ་དང་། ལེགས་པ་དྲུག་དང་ལྡན་པ་གཉིས་ཀ་རེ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 ་གིས་བཅོམ་ལྡན་འདས་ཀྱི་སྒྲ་བཤད་བྱེད་ཐུབ་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་ད། བཅོམ་པ་དང་ལྡན་པ་ཙམ་ལ་དེ་ནས་བཅོམ་ལྡན་འདས་ཀྱི་སྒྲ་བཤད་ཡོང་ས་མ་རེད། ཡིན་ན། ཉན་ཐོས་དགྲ་བཅོམ་བཅོམ་ལྡན་འདས་སུ་ཐལ་ཟེར། ལེགས་པ་དྲུག་དང་ལྡན་པ་ལ། ལེགས་པ་དང་ལྡན་པ་ལ། ལེགས་པ་དྲུག་དང་མ། ལེགས་པ་དང་ལྡན་པ་ལ་བཅོམ་ལྡན་འདས་ཟེར་གྱི་ཡོད་པ་ཡིན་ན་ནི། དེ་ནི་དབང་ཕྱུག་ཡང་བཅོམ་ལྡན་འདས་ཆགས་འགྲོ་གི་འདུག་ཟེར་བ་རེད། ད་དེ་རེད། ཅེས་པའི་ལན་ནི་ཟེར་བ་རེད། མདོར་ན་དྲི་བ་འདི་གི། དྲི་བ་འདི་གི། བཅོམ་ལྡན་འདས་ཀྱིས་བཤད་པ་ལ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ ཀྱིས་བཅོམ་ལྡན་འདས་བཤད་པ་བྱེད་པའི་སྐབས་སུ། བཅོམ་ལྡན་འདས་ཀྱིས་བཤད་པ་བྱས་པ་ལ། བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་མདོག་མདོག་བཤད་འདུག་ཟེར་བ་རེད། འདི་ལྟར་བཤད་ཡོད་མ་རེད་དེ། ད་གོ་བ་འདྲ་པོ་ལས་རེད། བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་བ། དེ་ནས་བོད་པ་ཚོ་ལ་བཤད་རྒྱུ་དང་སྡོམ་གསུམ་བཤད་རྒྱུ་གཉིས་དེ་ཁ་ཁ་རེད་འདུག་རེད། བྱས་ཙང་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་བཅོམ་ལྡན་འདས་ཀྱིས་སྒྲ་བཤད་བྱེད་པའི་སྐབས་སུ། བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་པའི་བཟོ་དེ་བཤད་ཀྱི་འདུག་ཟེར་བ་རེད། དེ་འདྲ་ཡིན་ན་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གང་རུང་རེ་རེ་བཅོམ་ལྡན་འདས་ཀྱིས་སྒྲ་བཤད་བྱེད་ཆོག་གམ་ཅི་བྱེད་ཆོག་པ་ཆགས་འགྲོ་གི་རེད། དེ་ལྟར་ན་ཟེར་བ་དེ། བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་རེ་རེ་གིས་བཅོམ་ལྡན་འདས་ཀྱི་སྒྲ་བཤད་བཞག་ཆོག་པ་དེ་ལྟར་ན། དེ་ནི་ད་ག་སོ་རེད། ཉན་ཐོས་དགྲ་བཅོམ་ལྟ་བུ་དེ་བདུད་བཞི་བཅོམ་པ་ཡིན་དུས་བཅོམ་ལྡན་འདས་དུ་ཐལ། ལེགས་ལྡན་ཏེ་ལྷ་དབང་ཕྱུག་སོགས་ལེགས་པ་དང་ལྡན་པ་ཡིན་དུས་བཅོམ་ལྡན་འདས་དུ་མི་ཐལ་ནོ་དང་ཐལ་འགྲོ་གི་རེད་ཞེས་པའི་ལན་ནི་ཟེར་བ་རེད། གཞུང་གི་དགོངས་པ་མ་ལོན་པར་བསྟན་པ་དང་སུན་འབྱིན་པ་མི་འཐད་པར་བསྟན་པ་གཉིས་ཟེར་བ་རེད། ཚིག་རྐང་དང་པོ། བཅོམ་ལྡན་འདས་ཀྱིས་བཤད་པ་ལ་བཞི་བཅོམ་དྲུག་ལྡན་མི་དགོས་ན་ཟེར་བ་དེ། དེ་ནི་གཞུང་གི་དགོངས་པ་མ་ལོན་པར་བསྟན་པ་རེད། གང་རུང་རེ་རེས་ཆོག་གམ་ཅི། དེ་ལྟར་ནི་དགྲ་བཅོམ་དང་ལེགས་ལྡན་སོགས་ལ་མི་ཐལ་ལམ་ཟེར་ཏེ་སུན་འབྱིན་པ་མི་འཐད་པར་བཤད་པ་རེད། སུན་འབྱིན་པ་དེ་མི་འཐད་པར་བཤད་པ་རེད། བྱས་ཙང་། ཚིག་རྐང་དང་པོ་གཉིས་ཀྱིས་གཞུང་གི་དགོངས་པ་ལོན་མི་འདུག་ཟེར་བ་རེད། ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་བཤད་པ་བྱེད་པ་ལ་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་ཟེར་བ་དེ་སྡོམ་གསུམ་གྱི་གཞུང་གི་དགོངས་པ་མ་རེད་ཟེར་བ་རེད། ཨ་ནི་པཎ་ཆེན་ཁྱེད་རང་གིས་རེད་མདོག་མདོག་བཤད་འདུག་དེ་སྡོམ་གསུམ་གྱི་གཞུང་གི་དགོངས་པ་རེད་མདོག་མདོག་བཤད་རྒྱུ་དེ་སྡོམ་གསུམ་གྱི་གཞུང་གི་དགོངས་པ་མ་ལོན་བཞིན་དུ་ཨ་ནི་ཕྱོགས་སྔའི་མ་བླངས་པར་དེ་ནི་དགག་པའི་ཉི་མ་ཤར་བའི་བཟོ་འདྲ་བྱས་ནས་ཨ་ནི། དེ་ནས་ཕྱོགས་སྔའི་འདོད་པ་ལ་ཡང་བཞག་པ་རེད་ཟེར་བ་རེད། བྱས་ཙང་གཞུང་གི་དགོངས་པ་མ་ལོན་པར་བསྟན་པ་ཟེར་དུས། བཞི་བཅོམ་དྲུག་ལྡན་གཉིས་ཀ་མི་དགོས་པ་དེ་གཞུང་སྡོམ་གསུམ་གྱི་དགོངས་པ་མ་ཡིན་པས། དེ་ནས་མ་ཡིན་པ་རེད། མ་ཡིན་བཞིན་དུ་ཁྱེད་རང་རེད་མདོག་མདོག་བྱས་པ་ཡིན་དུས་ཚིག་རྐང་དང་པོ་གཉིས་སྐབས་སུ་བྲིས་པའི་ཚིག་རྐང་དང་པོ་གཉིས་སྐབས་སུ་བྱས་ཙང་། སྟོན་པཎ་ཆེན་ཁྱེད་རང་གཞུང་གི་དགོངས་པ་མ་ལོན་པར་བསྟན་པ་ཁྱེད་གཞུང་གི་དགོངས་པ་ལེན་ཐུབ་མི་འདུག་ཟེར་བ་རེད། ད་བཞི་བཅོམ་དྲུག་ལྡན་གཉིས་ཀ་མི་དགོས་པ་དེ་སྡོམ་གསུམ་གྱི་དགོངས་པ་མ་ཡིན་དུས་དེ་ནས་དགྲ་བཅོམ་ལ་མི་ཐལ་ལམ་ལེགས་ལྡན་སོགས་ལ་མི་ཐལ་ལམ་ཞེས་པའི་སུན་འབྱིན་བརྗོད་པ་དེ་མི་འཐད་པ་རེད། བྱས་ཙང་འདི་ལྟ་བུའི་ས་བཅད་གཉིས་ཀྱི་ཐོག་ནས་དྲིས་པའི་ལན་དེ་རྟོགས་པར་བྱ་བ་ལས་དང་པོ། ཨ་ནི་གཞུང་གི་དགོངས་པ་མ་ལོན་པར་བསྟན་པ་ནི་ཟེར་བ་རེད། བཅོམ་ལྡན་འདས་ཀྱིས་བཤད་པ་ལ། བཅོམ་ལྡན་འདས་ཀྱིས་བཅོམ་ལྡན། རྒྱ་སྐད་བྷ་ག་ཝཱན་ཟེར་བའི་གི་སྐད་དོད་སྐད་ཚབ་འདྲ་དེ་བོད་སྐད་ལ་བཅོམ་ལྡན་འདས་རེད། དེ་ལྟ་བུའི་བཅོམ་ལྡན་འདས་ཀྱིས་སྒྲ་བཤད་པ་ལ། བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་ཅེས་པ་དེ་སྡོམ་གསུམ་གྱི་གཞུང་གི་དགོངས་པ་རྩ་ནས་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། བོད་སྐད་བཅོམ་ལྡན་འདས་ག་རེ་འོ་ན་མ་རེད་ཟེར། འོ་ན། བཅོམ་ལྡན་འདས་བཤད་པ་ལ་བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་ན་དགག་པ་ག་ཚོད་རྒྱག་གི་ཡོད་རེད་ཟེར་ན་འདི་འདི་རེད། བོད་སྐད་ཀྱི་བཅོམ་ལྡན་འདས་ཞེས་པའི་བཅོམ་ཟེར་ན་བདུད་བཞི་བཅོམ་པ། ལྡན་ཟེར་ན་དབང་ཕྱུག་དྲུག་གི་ཡོན་ཏན་དང་ལྡན་ཟེར་ན་བཅོམ་པ་དང་ལྡན་པའི་སྒྲ་སོ་སོ་སོར་བཤད་པ་ལ་དེ་ནི་སྡོམ་གསུམ་གྱི་དགག་པ་རྒྱག་པའི་ཆེད་དུ་བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་ན་འདི་འདྲའི་དགག་པ་རྒྱག་པར་མ་གཏོགས་པའི། བཅོམ་ལྡན་འདས་ཀྱིས་སྒྲ་བཤད་པ་ལ་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་ཞེས་པའི་སྐད་ཆ་མ་རེད་ཟེར་བ་རེད། དེ་མ་དགོས་བཞིན་དུ་ཁྱེད་རང་གིས་དེ་ནས་བཅོམ་ལྡན་འདས་ཀྱིས་བཤད་པ་ལ་བཞི་བཅོམ་དྲུག་ལྡན་མི་དགོས་ན་ཟེར་ཏེ་བཤད་ཡོང་པ་ཡིན་དུས་ཨ་ནི་གཞུང་གི་དགོངས་པ་མ་ལོན་པ་རེད་གསུངས་རེད། འོ་ན་ད་དགོས་ཀྱི་རེད་པས་ཟེར་ན། འོ་ན་བཅོམ་ལྡན་འདས་ཀྱིས་བཤད་པ་བྱས་པ་ལ་དེ་ནས་བཞི་བཅོམ་དྲུག་ལྡན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད་ཟེར་བ་རེད། དེ་ནས་འོ་ན་བཞི་བཅོམ་དྲུག་ལྡན་གཉིས་ཀ་ཇི་ལྟར་དགོས། འོ་ན་བཅོམ་ལྡན་འདས་ཀྱིས་བཤད་པ་བྱས་པ་ལ་དེ་ནས་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་ཇི་ལྟར་དགོས། ག་འདྲ་དགོས་ཀྱི་རེད། ང་ཚོས་དྲི་བ་བཏང་གི་ཡིན། བོད་སྐད་ཀྱི་བཅོམ་པ་དང་ལྡན་པ་གཉིས་ལ་དེ་ནས་བཅོམ་པ་དང་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་དེ་གཉིས་སོ་སོར་བཤད་མི་རུང་བའི་རྒྱུ་མཚན་ཅི་ཡིན་ཟེར་བྱུང་ན་ཟེར་བ་རེད། ད་དེའི་སྐབས་སུ་ད་མདོར་ན། བཅོམ་ལྡན་འདས་ཀྱིས་བཤད་པ་བྱེད་པའི་སྐབས་སུ་བཞི་བཅོམ་དྲུག་ལྡན་མི་དགོས་པ་དེ་གཞུང་གི་དགོངས་པ་མ་རེད་ཟེར་བ་རེད། བྱས་ཙང་འདིར་བཅོམ་ལྡན་འདས་ཀྱིས་སྒྲ་བཤད་པ་ལ་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གཉིས་ཀ་མི་དགོས་ཅེས་པ་དེ་སྡོམ་གསུམ་གྱི་གཞུང་གི་དགོངས་པ་མ་རེད། དགོངས་པ་གཏན་མ་རེད་ཟེར་བ་རེད། མ་ཡིན་ན་དེ་ནས་བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་ན་དགག་པ་ག་རེ་ཅིག་བརྒྱབ་པ་རེད་ཟེར་ན། དགག་པ་དེ་དགག་པ་རྒྱག་ཡུལ་ཁ་ཁ་རེད། ཁ་ཁ་དེ་ག་རེ་རེད་ཟེར་ན། བོད་སྐད་ཀྱི་བཅོམ་ལྡན་འདས་ཞེས་པའི་གི་བཅོམ་ཟེར་དུས་འགྲེལ་པ་རྒྱག་དུས་བོད་པ་ཚོ་ལ་བདུད་བཞི་བཅོམ་པ་ལ་སྦྱར། ལྡན་ཟེར་བ་དེ་དབང་ཕྱུག་ཡོན་ཏན་དྲུག་དང་ལྡན་པ་ལ་སྦྱར་གྱི་འདུག་ཟེར། དེ་འདྲའི་གི་བཅོམ་པ་དང་ལྡན་པ་སོ་སོར་བཤད་པ་ལ་འགྲིག་མི་འདུག་ཟེར་ནས། དེ་བཞི་བཅོམ་དྲུག་ལྡན་བཤད་པ་དང་ཟེར་ནས་དགག་པ་བརྒྱབ་པ་ཙམ་རེད་ཟེར། འོ་ན་དེ་ནས་དེ་ག་སོ་རེད། བདུད་བཞི་བཅོམ་པ་དང་ལེན་པ་དྲུག་དང་ལྡན་པ་གཉིས་ཀ་བཅོམ་ལྡན་འདས་ཀྱི་སྒྲ་བཤད་པ་ལ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད་ཟེར། དགོས་ཀྱི་ཡོད་ན་ང་ཚོས་དྲི་བ་ཞིག་བཏང་གི་ཡིན་ཟེར། འོ་ན་བདུད་བཞི་བཅོམ་པ་དང་ལེན་པ་དྲུག་དང་ལྡན་པ་གཉིས་ཀ་བཅོམ་ལྡན་འདས་ཀྱི་སྒྲ་བཤད་པ་ལ་ཇི་ལྟར་དགོས། བོད་སྐད་ཀྱི་བཅོམ་པ་དང་བོད་སྐད་ཀྱི་ལྡན་པ་གཉིས་ལ། དེ་ནས་བདུད་བཞི་བཅོམ་པ་དང་ལེན་པ་དྲུག་དང་ལྡན་པ་དེ་གཉིས་སོ་སོར་བཤད་མི་རིགས་པའི་རྒྱུ་མཚན་ཅི་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ། ད་དེ་རེད། རྒྱ་གར་གྱི་བྷག་ཟེར་བའི་ཚིག་བྱུང་བ་རེད། བྷ་ག་ཝཱན་ཟེར་ཏེ་བྷག་ཟེར་ཏེ་རྒྱ་གར་གྱི་བྷག་ཅེས་པའི་ཚིག་གཅིག་ཉིད། བཅོམ་པའི་དོན་ཡང་བཤད་ཀྱི་ཡོད་རེད། བཀལ་བའི་དོན་ཡང་བཤད་ཀྱི་ཡོད་རེད་ཟེར། བཅོམ་པ་ཡང་བཤད་ཀྱི་ཡོད་རེད། བཀལ་བ་ཡང་བཤད། འདི་གཅིག་པ་གཅིག་རྐྱང་རེད། པཎ་ཆེན་ཁོ་གཉིས་གཅིག་པ་གཅིག་རྐྱང་རེད། འདི་པཎ་ཆེན་གྱིས་ད་ག་རང་གསུངས་འདུག་རྒྱ་གར་གྱི་བྷག་ཞེས་པའི་ཚིག་གཅིག་ཉིད་ལ་བཅོམ་ལབ་ཀྱི་རེད། བཀལ་ཟེར་གྱི་རེད། བཅོམ་པ་དང་བཀལ་བ་གཉིས་ལ་འཇུག་པ་དུས་དེའི་ཚེ། དེ་ནས་བཅོམ་ཟེར་ན། བདུད་བཞི་བཅོམ་པ། བཀལ་ཟེར་ན། དབང་ཕྱུག་དྲུག་གི་ཡོན་ཏན། དབང་ཕྱུག་གི་ཡོན་ཏན་དྲུག་དང་ལྡན་པ་ལ་སྦྱར་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་རྒྱ་གར་གྱི་བྷག་ཞེས་པའི་ཚིག་གཅིག་ལ་བཅོམ་ཟེར་ནས་དོན་དག་བཤད་དགོས་རེད། དེ་ནས་བཀལ་ཞེས་པའི་དོན་དག་དེ་བཤད་ཀྱི་ཡོད་རེད། དེ་ནས་བཅོམ་ཟེར་ན་དོན་དག་དེ་བདུད་བཞི་བཅོམ་པ་རེད། བཀལ་ཟེར་ན་དེ་ནས་དབང་ཕྱུག་གི་ཡོན་ཏན་དྲུག་དང་ལྡན་པ། དབང་ཕྱུག་གི་ཡོན་ཏན་དྲུག་ལ་བཤད་ཀྱི་ཡོད་རེད་ཟེར། བཀལ་ཟེར་ཏེ་དབང་ཕྱུག་གི་ཡོན་ཏན་དྲུག་གི་བཀལ་བ་ཟེར་བ་རེད། བཀལ་བ་ཟེར་བསོད་ནམས། བསོད་ནམས་འདྲ་བོ་དེ། བྱས་ཙང་བོད་སྐད་བཅོམ་ཟེར་བ་དེ་ལ་དེ་ནས་བཅོམ་པའི་དོན་དག་ཡང་ཡོད་རེད་ལ། བཀལ་བའི་དོན་དག་ཡང་ཡོད་རེད། འདི་ཧ་མ་གོ་ནས་དེ་ནས་བཅོམ་ཟེར་ན་བདུད་བཞི་ལ་སྦྱར། ལྡན་ཟེར་དུས་དེ་ནས་བཀལ་བའི་བར་འབྲེལ་བ་བརྒྱབ་པ་དེ་མ་འགྲིག་པ་རེད། ང་ཚོ་བོད་སྐད་ཀྱི་བཅོམ་ཟེར་བ་དེ་ལ་དེ་ནས་བཅོམ་པ་དང་བཀལ་བ་གཉིས་ཀ་ཚང་གི་ཡོད་རེད། དེ་རེད། བྱས་ཙང་བཅོམ་པ་དང་དེ་ཚང་གི་ཡོད་རེད་བ། དེ་རྒྱ་གར་ལ་དེ་ནང་བཞིན་རེད་ཟེར་བ་རེད། བྷག་ཞེས་པའི་ཚིག་གཅིག་ཉིད་བཅོམ་པ་དང་བཀལ་བ་གཉིས་ལ་འཇུག་པ་དུས་དེའི་ཚེ། བཅོམ་ཟེར་ན་བདུད་བཞི་བཅོམ་པ་ལ་ཟེར་དགོས་རེད། བཀལ་ཟེར་ན་དབང་ཕྱུག་གི་ཡོན་ཏན་དྲུག་གི་བཀལ་བའམ་བསོད་ནམས་ལ་ཟེར་གི་རེད་ཟེར་དགོས་རེད། ཡིན་པས། བྱས་ཙང་དེ་ནས་དེ་ལྟ་བུའི་བཅོམ་པ་དང་དེ་ལྟ་བུའི་བཀལ་བ་དེ་གཉིས་ཀ་ད་ལྟའི་བོད་སྐད་ཀྱི་བཅོམ་ཞེས་པའི་ཚིག་གཅིག་ཉིད་ཀྱིས་སྟོན་དགོས་ཀྱི་ཡོད་རེད་ཟེར་བ་རེད། སྟོན་དགོས་རྒྱུ་ཡིན་པ་ལ་དེ་འདྲས་སྟོན་མ་ཐུབ་ནས་དེ་ནས་བཅོམ་ཟེར་བཅོམ་ལྡན་འདས་བཅོམ་དེ་བདུད་བཞི་ལ་ཕར་སྦྱར། དེ་ནས་བཅོམ་ལྡན་འདས་ཞེས་ལྡན་ལ་ལེན་པ་དྲུག་ཏུ་ཕར་སྦྱར་བཞག་པ་རེད་ཟེར་བ་རེད། དེ་མ་བྱུང་བ་རེད་ཟེར་བ་རེད། སྟོན་ནོ་ཟེར། ད་ལྡན་ཟེར་བ་དེ་ཁ་ཁ་རེད། ག་རེ་ཟེར་ན་ཝན་ཞེས་པའི་ཚིག་དང་ཝ་དེ་ཞེས་པའི་ཚིག་གཉིས་བོད་སྐད་ཀྱི་ལྡན་ཞེས་པའི་དོན་དག་རེད་ཟེར་བ་རེད། དུས་དེའི་ཚེ་བདུད་བཞི་བཅོམ་པ་དང་ད་སྡོམ་འགྲོ་དུས་དེ་ནས་དུས་དེའི་བདུད་བཞི་བཅོམ་པ་དང་ལྡན་པས་ན་བཅོམ་ལྡན། དབང་ཕྱུག་གི་ཡོན་ཏན་དྲུག་གི་བཀལ་བ་དང་ལྡན་པས་ན་བཅོམ་ལྡན་ཟེར། གཉིས་ཀ་ལ་སྦྱར་བ་གཉིས་ཀ་ལ་སྦྱར་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་སྐབས་སུ་མ་འདྲ་བ་ཆེན་པོ་ཆགས་འགྲོ་འདུག་ཀུན་མཁྱེན་གྱིས། དེ་ནས་རྩ་བའི་དེ་རེད། པཎ་ཆེན་གྱིས་བྷག་ཞེས་པའི་ཚིག་དེ་བཅོམ་པ་དང་བཀལ་བའི་དོན་དག་རང་ཡིན་པ་པཎ་ཆེན་ཀུན་མཁྱེན་གཉིས་ཀ་མཐུན། ཝན་ཟེར་བ་དང་ལྡན་པའི་དོན་དག་ཡིན་པ་ཀུན་མཁྱེན་པཎ་ཆེན་གཉིས་ཀ་མཐུན་པ་རེད་དེ། ཡིན་ན་ཡང་པཎ་ཆེན་གྱིས་གསུངས་དུས་གཉིས་ཀ་གཅིག་ཏུ་ཚང་དགོས་རེད་ཟེར་བ་རེད། བཅོམ་པ་དང་དེ་ནས་བཀལ་བ་གཉིས་ཀ་དང་ལྡན་པའི་ད་བཅོམ་པ་དང་བྷག་སྟེ་བཅོམ་པ་དང་བཀལ་བ་ཝན་ཏེ་ལྡན་པ་ཡིན་དུས་བཅོམ་ལྡན་འདས་ཟེར་ལབ་དགོས་རེད་མ་གཏོགས། ཨ་ནི་བདུད་བཞི་བཅོམ་པས་ན་བཅོམ་ལྡན། དབང་ཕྱུག་གི་ཡོན་ཏན་དྲུག་དང་ལྡན་པས་ན་བཅོམ་ལྡན་ཟེར་དེ་འདྲའི་ལབ་ཀྱི་ཡོད་མ་རེད། ཟེར་ད་དོན་དག་རྩ་བའི་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་དེ་རེད། ཀུན་དེ་རེད། ཡིན་ནའི་ཀུན་མཁྱེན་དེ་བདེན་མདོག་ཁ་འདུག་ག་རེ་ཟེར་ན། རྒྱ་གར་གྱི་དབུ་མ་འཇུག་པ་རང་འགྲེལ་དང་རྩ་ཤེས་དང་མང་པོ་ན་ཀུན་མཁྱེན་གསུངས་པ་ད་ག་རང་ཡོད་རེད། ཀུན་མཁྱེན་གསུངས་པ་ནང་བཞིན་དེ་རེད། དེ་རེད། བྱས་ཙང་དེ་ཡིན་དུས་གང་ལ་སྦྱར་བར་བྱ་བ་ཡིན་གྱི། དབང་ཕྱུག་གི་ཡོན་ཏན་དྲུག་ཁོ་ན་ལ་བཅོམ་ལྡན་འདས་ཟེར་སྦྱར་བར་བྱ་བ་མ་ཡིན་ཟེར་བ་རེད། ད་དེ་འདྲས་རེད་ཀྱི་རེད། བྱས་ཙང་པཎ་ཆེན་གསུངས་དུས་གང་ལ། བྷག་ཟེར་བ་དེ་བཅོམ་པ་དང་བཀལ་བ་གཉིས་ཀ་ལ་ལབ་ཀྱི་ཡོད་རེད། ཝན་ཟེར་དེ་ལྡན་པ་ལ་ལབ་ཀྱི་ཡོད་པ་ཡིན་དུས། བཅོམ་པ་དང་བཀལ་བ་གཉིས་ཀ་དང་ལྡན་པ་ཡིན་དུས་བཅོམ་ལྡན་འདས་ལབ་དུས་དེ་ནི་ད་གཉིས་ཀ་ཉན་ཐོས་དགྲ་བཅོམ་ལ་ཚང་གི་མ་རེད་ལ། གཉིས་ཀ་དེ་ནི་དབང་ཕྱུག་ལ་ཚང་གི་མེད་པ་ཡིན་དུས་ ཁོ་གཉིས་ལ་འཇུག་དགོས་དོན་ཡོད་མ་རེད་ཟེར་བ་རེད། ད་ཀུན་མཁྱེན་གྱིས་དབང་ཕྱུག་ལ། དེ་ནས་བཀལ་བའི་དབང་ཕྱུག་ལ་བཀལ་བའི་སྒྲ་དོན་འཇུག་གི་མ་རེད། དབང་ཕྱུག་ལ་བཅོམ་ལྡན་འདས་ཀྱི་སྒྲ་དོན་འཇུག་གི་མ་རེད། དབང་ཕྱུག་དྲུག་གི་ཡོན་ཏན་ཚང་གི་ཡོད་མ་རེད་ཟེར་བ་རེད། ཉན་ཐོས་དགྲ་བཅོམ་ལ་དེ་ནས་བཅོམ་ལྡན་འདས་སྒྲ་བཤད་འཇུག་གི་མ་རེད། ག་རེ་རེད་ཟེར་དུས་གང་ལ་དེ་ནས་བདུད་བཞི་ཆ་ཚང་བཅོམ་ཚར་ཡོད་མ་རེད་ཟེར་བ་རེད། འདི་འགྲེལ་བ་རྒྱག་གི་ཡོད་རེད། ཁོ་གཉིས་མི་འབྱུང་བ་དེ། པཎ་ཆེན་གསུང་དུས་གང་ལ། བཅོམ་པ་དང་ལྡན་པ། བཅོམ་པ་དང་བཀལ་བ་གཉིས་ཀ་དང་ལྡན་པ་ཡིན་དུས་བཅོམ་ལྡན་འདས་ཟེར་དུས། དེ་ནས་ཉན་ཐོས་དགྲ་བཅོམ་ལ་བཅོམ་པ་ཡིན་ན་ཡང་ལྡན་པ་མེད། དེ་ནས་བཅོམ་པ་ཡིན་ན་ཡང་བཀལ་བ་མེད། དབང་ཕྱུག་ལ་བཀལ་བ་ཡོད་ན་ཡང་བཅོམ་པ་མེད་དུས་དེ་ནི་གཉིས་ཀ་ལ་མི་འཇུག་ཟེར་བ་དེ་ལབ་ཀྱི་འདུག་ད། བྱས་ཙང་གཉིས་ཀ་དགོས་ཟེར་བ་གཉིས་ཀ་དགོས་ཟེར་བ་དང་འདྲ་འདྲ་རེད། པཎ་ཆེན་གྱིས་གཉིས་ཀ་དགོས་ལབ་ཀྱི་རེད། ཀུན་མཁྱེན་གྱིས་གཉིས་ཀ་དགོས་ཟེར་གྱི་ཡོད་རེད། གཉིས་ཀ་དགོས་ལབ་ཀྱི་ཡོད་རེད་དེ། ཀུན་མཁྱེན་གྱིས་བདུད་བཞི་བཅོམ་པ་དང་ལྡན་པས་ན་བཅོམ་ལྡན་འདས། དབང་ཕྱུག་གི་ཡོན་ཏན་དྲུག་དང་ལྡན་པས་ན་བཅོམ་ལྡན་འདས་སོ་སོར་བཤད་འགྲོ་གི་རེད། པཎ་ཆེན་གྱིས་འདི་སོ་སོར་བཤད་ཀྱི་ཡོད་མ་རེད་ཟེར་གྱི་རེད། ཡིན་ན་ད་ཐལ་འགྱུར་གཉིས་ཀ་གི་བཀག་པ་གཅིག་པ་རེད་འདུག་དེ་རེད། དེ་སྦྱར་བ་བྱེད་ཀྱི་ཡོད་མ་རེད་ཟེར། འོ་ན་དབང་ཕྱུག་གི་ཡོན་ཏན་དྲུག་དེ་ག་རེ་རེད་ཟེར་ན། དེ་ཡོན་ཏན་དྲུག་དེ་ག་རྩ་རྒྱུད་བརྟག་གཉིས་ལ་གསུངས་པ་ད་དེ་རེད། དང་པོ་མ་རེད་ག་སོ་རེད། ད་བདུད་བཞི་བཅོམ་པ་དང་ལྡན་པས་ན་བཅོམ་ལྡན་འདས་ཟེར་རྒྱུ་ལྟ་བུ། དབང་ཕྱུག་གི་ཡོན་ཏན་དྲུག་དང་ལྡན་པས་ན་བཅོམ་ལྡན་འདས་ཟེར་རྒྱུ་དེ་ཚོ་ཨ་ནི་ཁུངས་ག་བ་ཡོད་རེད་ཟེར་ན། རྩ་རྒྱུད་བརྟག་གཉིས་ལྟ་བུ་ལ་གསུངས་པ་རེད་ཟེར་བ་རེད། རྩ་རྒྱུད་བརྟག་གཉིས་ཀྱི་བརྟག་པ་དང་པོའི་ལེའུ་ལྔ་པ་ལས་གསུངས་པ་རེད། སངས་རྒྱས་འདི་ལ་བྷ་ག་ལྔ། བཅོམ་ལྡན་འདས་ཞེས་བརྗོད་པར་བྱ། མཚོན་བྱ་སངས་རྒྱས་འདི་ལ་བྷ་ག་ཞེས་པའི་སྒྲ། དེ་ནས་བྷ་ག་ཞེས་པའི་སྒྲ་ལྔ་སམ་སྒྲ་ལྡན་པ་ཡིན། བྱས་ཙང་དེའི་དོན་ཡང་སངས་རྒྱས་ལ་བཅོམ་ལྡན་འདས་ཞེས་པའི་དོན་དག་ཡོད་པར་བརྗོད་པར་བྱ་ཟེར། ད་བྷ་ག་ཟེར་དུས། སངས་རྒྱས་འདི་ལ་བྷ་ག་ལྔ་ཟེར་ན། མཚོན་བྱ་སངས་རྒྱས་འདི་ལ། དེ་ནས། ཡང་ན། མཚོན་བྱ་སངས་རྒྱས་འདི་ལ་བྷ་ཞེས་པའི་སྒྲ་ལྔ་དང་ལྡན་པ་ཡིན་ཙང་། དེ་ནས་བཅོམ་ལྡན་འདས་ཞེས་བརྗོད་པར་བྱ་ཟེར་བ་རེད། ད་བྷ་ཟེར་དུས་དེ་ནས་བཅོམ་པ་དང་བཀལ་བ་གཉིས་ཀ། ལྔ་ཟེར་དུས་ཝན་རེད། ལྡན་པ་ཡིན་དུས་བཅོམ་ལྡན་འདས་ཟེར་གྱི་རེད་ཟེར་བ་རེད། འོ་ན་དེ་འདྲའི་བྷ་དེ་ལ་ག་ཚོད་ཡོད་རེད་ཟེར་དུས། དེ་ནས་བྷ་དེ་ལ་དེ་ནས་དབང་ཕྱུག་གི་ཡོན་ཏན་བྷ་དེ་བཀལ་བ་དང་དེ་ནས་ད་བཅོམ་པ་གཉིས་ཀ་ལ་འཇུག་པ་ཡིན་དུས། དང་པོ་བྷ་ཟེར་བ་དེ་བཀལ་བའི་དོན་དག་ལ་སྦྱར་བ་ཡིན་ན་བཀལ་བ་དེ་རྣམ་པ་དྲུག་ཡོད་རེད་ཟེར་བ་རེད། འོ་ན་དྲུག་པོ་དེ་གང་ཡིན་ཟེར་ན། དབང་ཕྱུག་ལ་བ་ལ་ཡོང་གི་འདུག་དེ་ནས་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་དང་ལྡན་པའི་ལྡན་པ་ལ་བཀལ་བ་དང་ལྡན་པ་ཟེར་ལབ་ཀྱི་ཡོད་རེད་ཟེར་བ། བྱས་ཙང་དེ་ནི་སངས་རྒྱས་དེ་བཅོམ་ལྡན་འདས་ཆགས་འགྲོ་གི་རེད་ཟེར་བ་རེད། མཚོན་བྱ་སངས་རྒྱས་འདི་ལ་བྷ་ག་ཞེས་པའི་སྒྲ་མངའ་བ་ཡིན་ཙང་། དེ་ནི་མཚོན་བྱ་སངས་རྒྱས་དེ་བཅོམ་ལྡན་འདས་ཞེས་བརྗོད་པར་བྱ་ཟེར་བ་རེད། དེ་འདྲའི་དེའང་བྷ་ག་ཞེས་པའི་ཚིག་དེ་བཀལ་བ་དང་བཅོམ་པ་གཉིས་ཀ་ལ་འཇུག་པ་ཡིན་དུས། དང་པོ་བཀལ་བ་ལ་བཤད་པ་ཡིན་ན། དེ་ནི་བཀལ་བ་དེ་རྣམ་པ་དྲུག་ཡོད་རེད་ཟེར། འོ་ན་བཀལ་བ་རྣམ་པ་དྲུག་དེ་ག་རེ་རེད་ཟེར་ན། དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་པོ་ཀུན་ལ་ཟེར་གྱི་རེད། དེ་ལྟ་བུའི་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་པོ་ཀུན་ལྡན་པ་ཡིན་ཙང་། ཨ་ནི་བཅོམ་ལྡན་འདས་ཆགས་འགྲོ་གི་རེད། ཡང་ན་བྷ་ཟེར་བ་དེ་བཅོམ་པ་ལ་འཇུག་གི་ཡོད་རེད། བཅོམ་ཙམ་འཇུག་པ་ཡིན་དུས། ཨ་ནི་དེ་འདྲའི་གི་ག་རེ་བཅོམ་པ་རེད་ཟེར་ན། ཉོན་མོངས་ལ་སོགས་པའི་བདུད་བཞི་དེ་བཅོམ་བཞག་པ་རེད། དེ་ལྟ་བུའི་ཉོན་མོངས་ལ་སོགས་པའི་བདུད་བཞི་མ་ལུས་པར་བཅོམ་པ་ཡིན་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་བཅོམ་ལྡན་འདས་རེད་ཟེར་བ་དེ་དུས་ག་ལ་སོ་སོ་སོར་བཤད་པ་རེད། ཨ་ནི་ཡོན་ཏན་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་དང་ལྡན་པས་ན། དེ་ནས་བཅོམ་ལྡན་འདས། བདུད་བཞི་བཅོམ་པས་ན་བཅོམ་ལྡན་འདས་ཟེར་ན་ཏག་ཏག་བཤད་སོང་མ་གཏོགས། པཎ་ཆེན་གསུང་བ་ནང་བཞིན། བཅོམ་ལྡན་འདས་ཀྱི་སྒྲ་བཤད་ཚང་བ་ལ་གཉིས་ཀ་མཉམ་དུ་སྤུངས་ནས་འགྲོ་དགོས་པ་ཅིག་མ་གསུངས་པ་རེད། གཉིས་ཀ་རེ་སོ་སོར་ཕྱིན་སོང་རེད། ཞེས་དང་། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་བསྡུས་འགྲེལ་ལས། བཅོམ་ལྡན་འདས་ཞེས་བྱ་བ་ནི་བདུད་བཞི་བཅོམ་པའི་ཕྱིར་ཡང་ཟེར་ཏེ། པཎ་ཆེན་ཀུན་མཁྱེན་གསུང་བ་ན། བདུད་བཞི་མ་ལུས་པ་བཅོམ་པའི་ཕྱིར་ཡང་བཅོམ་ལྡན་འདས་ཟེར་གྱི་རེད། དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་དང་ལྡན་པས་ན་ཡང་བཅོམ་ལྡན་འདས་ལབ་ཀྱི་རེད་ཟེར་གྱི་རེད། ད་དེ་འདྲའི་གི་ཚིག་གསལ་བོ་དཔང་པོ་ཆེན་པོ་རེད། ཀུན་མཁྱེན་དེ་ཚོ་ལ། པཎ་ཆེན་གྱི་དེ་འདྲ་རེད་མི་འདུག་རྩ་བའི་སངས་རྒྱས་ཀྱི་སྒྲ་བཤད་པ་ལ་བདུད་བཞི་བཅོམ་པ་དང་ལེགས་པ་དྲུག་དང་ལྡན་པ་གོ་བ་འདྲ་འདྲ་རེད་དེ། བཅོམ་པ་དང་ལྡན། བཅོམ་པ་དང་བཀལ་བ་གཉིས་ཀ་ལྡན་པས་ན་བཅོམ་ལྡན་འདས་ཟེར་ཏེ་བཤད་ཀྱི་འདུག་མཉམ་དུ་སྤུངས་ནས་འགྲོ་གི་འདུག་མ་གཏོགས་སོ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 ར་བཤད་ཀྱི་མི་འདུག་ ཨ་ནི་བསྐལ་བའི་སྒྲ་ནི་ཟེར་བ་ད། ད་བསྐལ་ཟེར་བའི་བྱུང་བ་རེད་བ། ད་འབག་ཟེར་བ་དེ་བཅོམ་པ་དང་བསྐལ་བ་གཉིས་ལ་བྱུང་བ་རེད། བསྐལ་བ་ཟེར་ན་བསོད་ནམས་འདྲ་བོ་རེད་ད། བསྐལ་བའི་སྒྲ་དེ་ག་རེ་ལ་ལབ་དགོས་རེད་ཟེར་ན། དབང་ཕྱུག་ལ་སོགས་པའི་ཡོན་ཏན་བདུན་ལ་དྲུག་ལ་བརྗོད་པར་བྱ་སྟེ་ཟེར་བ། འོ་ན་དེ་ལྟ་བུའི་ཡོན་ཏན་དྲུག་པོ་དེ་ག་རེ་རེད་ཟེར་ན། དབང་ཕྱུག་སྟེ་དག་པ་གཉིས་ལྡན་གྱི་དབྱིངས། གཟུགས་བཟང་པོ་སྟེ་མེ་ལོང་ལྟ་བུའི་ཡེ་ཤེས། གྲགས་པ་དང་དཔལ་ཏེ་མཉམ་ཉིད་ཀྱི་ཡེ་ཤེས། ཡེ་ཤེས་ཏེ་སོར་རྟོག་གི་ཡེ་ཤེས། བརྩོན་འགྲུས་ཕུན་སུམ་ཚོགས་པ་དང་ལྡན་པ་སྟེ་བྱ་གྲུབ་ཀྱི་ཡེ་ཤེས། དེ་དྲུག་ལ་དེ་ནས་བསྐལ་པ་དྲུག་ཟེར་གྱི་རེད། བོད་སྐད་ལ་བོད་དེ་དྲུག་པོ་དག་ལ་བསྐལ་པ་དྲུག་གི་ཡོན་ཏན་ཟེར་གྱི་རེད། འདི་དྲུག་ལྡན་པ་ཡིན་དུས་དེ་ནས་བཅོམ་ལྡན་འདས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ལྟ་བུའི་དེ་ནས་བསྐལ་པ་དྲུག་དེ་དབང་ཕྱུག་ལ་ལྡན་རྒྱུ་མེད་པ་ཡིན་ཙང་བཅོམ་ལྡན་འདས་ཆགས་ཀྱི་མ་རེད་ལ། ཉན་ཐོས་དགྲ་བཅོམ་དེ་བདུད་བཞི་མ་ལུས་པར་བཅོམ་མ་ཚར་བ་ཡིན་དུས་བཅོམ་ལྡན་འདས་ཆགས་ཀྱི་མ་རེད་ཟེར་བ་རེད། ཀུན་མཁྱེན་འདུག་གསུང་གི་འདུག་བ། པཎ་ཆེན་གྱིས་དབང་ཕྱུག་དང་ཉན་ཐོས་དགྲ་བཅོམ་གཉིས་ལ་བཅོམ་ལྡན་འདས་ཀྱི་སྒྲ་བཤད་ཚང་གི་མ་རེད། ག་རེ་ཟེར་ན། བཅོམ་པ་དང་བསྐལ་པ་གཉིས་ཀ་ཁོ་གཉིས་སྟེང་དུ་ཚང་གི་ཡོད་མ་རེད་ཟེར་བ་རེད། ཉན་ཐོས་དགྲ་བཅོམ་ལ་བཅོམ་པ་ཚང་ན་ཡང་བསྐལ་པ་མ་ཚང་། དབང་ཕྱུག་ལ་བསྐལ་པ་ཚང་ན་ཡང་བཅོམ་པ་མ་ཚང་དུས་ཡོང་གི་མ་རེད་ཟེར་བ་འདི་ཁ་ཁ་རེད། བཤད་འདྲ་བོ་ཁ་ཁ་རེད་བཤད། བྱས་ཙང་འདིར་བ། བཀའ་བཞིན་བརྗོད་པ་ཡིན་ཞེས་གསུངས་སོ། སྒྲའི་གནས་ཚུལ་འདི་དང་གོང་དུ་བཤད་པའི་སྒྲ་ཡི། དེ་ནས་བཤད་པ་བྱེད་པའི་གནས། འདི་ལྟ་བུའི་སྒྲ་ཡི་གནས་ཀྱི་ཚུལ་གོང་དུ་བཤད་པའི་རྒྱ་གར་གྱི་སྒྲ་ཡི་གནས་བཤད་ཚུལ་འདི་ལྟ་བུ་ལ་དགོངས་ནས། ཨ་ནི་སྡོམ་གསུམ་དུ་བཅོམ་ལྡན་འདས་ཀྱིས་བཤད་པ་ལ་ཞི་འཇམ་དྲུག་ལྡན་བཤད་པ་དང་ཞེས། ཨ་ནི་བོད་སྐད་ལ་བཤད་པ་དེ་ནོར་སོང་བའི་ཚུལ་གསུངས་པ་ཡིན་པས། ཨ་ནི་འདི་འདྲའི་འདི་ནི་མང་བ་ཞིག་ལ་མཁོ་བ་ཡོད་དོ། འདི་སྐད་ཆ་བཤད་སྟངས་འདི་ནི་ཨ་ནི་ད་ལྟའི་དྲིས་ལན་འདི་ཙམ་མ་ཡིན་པ། ཨ་ནི་བཤད་པའི་གཞི་མང་པོ་ཅིག་ལ་ཡང་འདི་ནང་བཞིན་འདི་སྐད་ཆ་དེ་མཁོ་གི་ཡོད་གསུངས་པ་རེད། འདི་ལྟར་ལྟ་བ་ངན་སེལ་ལ་སོགས་པའི་སྐབས་སུ་ཡང་འདི་སྐད་ཆ་སླེབས་བསྡད་ཀྱི་ཡོད་རེད། འདི་སྐད་ཆ་སླེབས་བསྡད་ཀྱི་འདུག་བ། ད་རེད། བྱས་ཙང་འདི་ག་ས་ག་ལ་མཁོ་གི་རེད་གསུངས་པ་རེད། དེ་དེ་རེད། ད་མདོར་ན་འདིའི་སྐབས་སུ་ཀུན་མཁྱེན་གྱིས་བོད་སྐད་ཀྱི་བཅོམ་པ་དང་ལྡན་པ་ཟེར་བ་ལ། བཅོམ་ཟེར་ན་བདུད་བཞི་ལ་སྦྱར། ལྡན་ཟེར་བ་དེ་ཡོན་ཏན་དྲུག་ལ་སྦྱར་རྒྱུ་དེ་འགྲིག་མི་འདུག་ལབ་པ་རེད། དེ་བོད་པ་དང་ཚོ་གི་འགྲེལ་སྟངས་དེ་འདྲས་མ་རེད། ག་འདྲས་བྱེད་དགོས་རེད་ཟེར་ན། རྒྱ་གར་གྱི་བྷ་ག་ཝཱན་ཟེར་བའི་བྷག་ཟེར་བ་ལ་དེ་ནས་བཅོམ་པ་དང་བསྐལ་པ་གཉིས་ཀ་ཡོད་པ་བྱས། ལྡན། ཝཱན་ཟེར་ན་ལྡན་པའི་དོན་དག་ཡིན་དུས། བཅོམ་པ་དང་ལྡན་པས་ན་བཅོམ་ལྡན་འདས། ལེགས་པ་དྲུག་དང་ལྡན་པས་ན་བཅོམ་ལྡན་འདས་ལབ་རྒྱུ་རེད་ཟེར་བ། དེ་འདྲའི་ལབ་རྒྱུ་དེ་བོད་སྐད་དེ་འདྲའི་གི་རྒྱ་གར་གྱི་བྷ་ག་ཝཱན་ཟེར་དེ་བོད་སྐད་ལ་བཅོམ་ལྡན་ཟེར་སྦྱར་བཞག་པ་ཡིན་དུས། དེ་འདྲའི་བཅོམ་པ་ལ་བཅོམ་པ་དང་བསྐལ་པ་གཉིས་ཀ་གི་ཡོན་ཏན་ཡོད་པ་ཡིན་དུས་བཅོམ་ལྡན་ཟེར་འགྲེལ་བ་རྒྱག་དགོས་མ་གཏོགས་ཁ་བཏོན་ནས་ལབ་ཡ་ཡོད་མ་རེད་ཟེར་བ་རེད། རེད། ད་དེ་ཡིན་དུས་ཀུན་མཁྱེན་གསུངས་ན། བདུད་བཞི་བཅོམ་པ་དང་ལྡན་པས་ན་བཅོམ་ལྡན་འདས་ཟེར་ནས་བཤད། བདུད་བཞི་བཅོམ་པ་དང་ལྡན་པས་ན་བཅོམ་ལྡན་འདས་ལབ་ན་ཡང་འགྲིག་གི་རེད་ཟེར་བ་རེད། འོ་ན་ཉན་ཐོས་དགྲ་བཅོམ་ཡང་བཅོམ་ལྡན་འདས་ཡིན་པར་ཐལ། བདུད་བཞི་བཅོམ་པ་དང་ལྡན་པའི་ཕྱིར་ཟེར་ན། ཨ་ནི་མ་ཁྱབ་ལབ་པ་རེད། ཁོ་ཆ་ཚང་བཅོམ་ཡོད་མ་རེད། ཨ་ནི་ལེགས་པ་དྲུག་དང་ལྡན་པས་ན་བཅོམ་ལྡན་འདས་ལབ་དགོས་རེད། ཨ་ནི་ལེགས་པ་དང་ལྡན་པས་ན་བཅོམ་ལྡན་འདས་ལབ་ན་འགྲིག་གི་རེད་ཟེར་བ་རེད། འོ་ན་དབང་ཕྱུག་ཡང་བཅོམ་ལྡན་ཡིན། ལེགས་པ་དང་ལྡན་པའི་ཕྱིར་ཟེར་ན་མ་ཁྱབ་རེད། ཁོ་ལ་དེ་ནི་ལེགས་པའི་ཡོན་ཏན་དྲུག་དང་ཡང་ལྡན་ཡོད་མ་རེད་ཟེར་ལབ་རྒྱུ་རེད་ཟེར་བ་རེད། ད་དེའི་བར་དུ་དེ་རེད། ག་སོ་རེད། གཞུང་གི་དགོངས་པ་མ་ནོར་བར་བཤད་པ་ཟེར་དེ་རེད། ད་གཉིས་པ་དེ་ནི་སུན་འབྱིན་མི་འཐད་པ། སུན་འབྱིན་མི་འཐད་པ་ཟེར་དེ། མི་འཐད་པ་ཟེར་དེ་རེད། གང་རུང་རེ་རེས་ཆོག་ན་ཡང་ཟེར་དེ་རེད་བ། སུན་འབྱིན་དེར་བཅོམ་ལྡན་འདས་ཀྱིས་བཤད་པ་ལ་བཞི་དོན་དྲུག་འབྱིན་མི་དགོས་ན་གང་རུང་རེ་རེས་ཆོག་གམ་ཅི་ཞེས་པ་གི་ཨ་ནི་སུན་འབྱིན་གྱི་ལན་རེད། གང་རུང་རེ་རེས་ཆོག་ན་ཡང་ཟེར་དུས་བཅོམ་ལྡན་འདས་ཀྱིས་བཤད་བྱས་པ་ལ་བདུད་བཞི་བཅོམ་པ་དང་ལྡན་པས་ན་བཅོམ་ལྡན་ཟེར་བ་ལྟ་བུ་དང་། ཨ་ནི་བཅོམ་ལྡན་སྒྲ་བཤད་པ་ལ་བསྐལ་པ་དྲུག་དང་ལྡན་པས་ན་བཅོམ་ལྡན་ཟེར། གང་རུང་རེ་རེ་གིས་བཅོམ་ལྡན་འདས་ཀྱི་སྒྲ་བཤད་ཆོག་པ་ཡིན་ན་ཡང་། ཨ་ནི་ཉན་ཐོས་དགྲ་བཅོམ་པ་ལྟ་བུ་དང་། ལེགས་ལྡན་ཏེ་དབང་ཕྱུག་སོགས་ལ་བཅོམ་ལྡན་འདས་སུ་ཐལ་བར་མི་འགྱུར་ཟེར་བ་རེད། དང་པོ་ཉན་ཐོས་དགྲ་བཅོམ་བཅོམ་ལྡན་འདས་ཆགས་ཀྱི་མ་རེད། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་གྱིས་བདུད་བཞི་མ་ལུས་པར་མ་བཅོམ་པར་གོང་དུ་བཤད་ཟིན་པ་ཡིན་ཟེར་བ་རེད། བདུད་བཞི་བཅོམ་ད་བཅོམ་ཡོད་དེ་བདུད་བཞི་མ་ལུས་པར་མ་བཅོམ་པ་གོང་དུ་བཤད་ཚར་བ་ཡིན་ཟེར་བ་རེད། འཇིག་རྟེན་པའི་ལེགས་ལྡན་ཏེ་དབང་ཕྱུག་སོགས་ལ། དབང་ཕྱུག་གིས་ཏེ། དེ་ནས་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་ གྲུབ་མེད་པའི་ཕྱིར་ན་ཁོ་བཅོམ་ལྡན་འདས་ཆགས་ཀྱི་མ་རེད་ཟེར་བ་རེད། འོ་ན་ད་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་པོ་དེ་ག་རེ་རེད་ཟེར་བ་ཡིན་ན། དབང་ཕྱུག་གི་ཡོན་ཏན་དྲུག་ཟེར་དེ་འདི་ཡིན་ཟེར་རེད་ད། དབང་ཕྱུག་མགོ་ལ་ཡོད་པ་ཡིན། ཡོན་ཏན་དྲུག་གྲངས་པ་བརྒྱབ་པ་ཡིན་དུས་དབང་ཕྱུག་མགོ་ལ་ཡོད་པ་ཡིན་དུས་དབང་ཕྱུག་གི་ཡོན་ཏན་དྲུག་ལབ་རེད། མདོར་ན་ཡོན་ཏན་དྲུག་དེ་རེད། དེའི་ནང་ནས་གཅིག་དེ་དང་པོ་དབང་ཕྱུག་རེད། དབང་ཕྱུག་ཟེར་ན་ག་འདྲ་ཅིག་རེད་ཟེར་གི་རེད་ཟེར་ན། དག་པ་གཉིས་ལྡན་གྱི་དག་པ། དབྱིངས་དག་པ་གཉིས་ལྡན་ཟེར་ན། ད་དབྱིངས་དག་པ་གཉིས་ལྡན་གྱི་དབྱིངས་གནས་ལུགས་ཀྱི་སྟེང་དུ་གསུང་གི་རེད་ཅེས་པ་རེད། བྱས་ཙང་ལྷ་དབང་ཕྱུག་ལ་དག་པ་གཉིས་ལྡན་གྱི་དབྱིངས་ཁོ་རང་ཡོད་མ་རེད། ཉོན་མོངས་སྤངས་མ་ཚར་བ་ཡིན་དུས། དེ་ནས་གཟུགས་བཟང་ཟེར་ན་མེ་ལོང་ལྟ་བུའི་ཡེ་ཤེས་ལ་ཟེར་གི་རེད་ཟེར་བ། འདི་མེ་ལོང་ལྟ་བུའི་ཡེ་ཤེས་དེ་ཁ་སང་སྡོམ་གསུམ་སྤྱི་དོན་སྒང་ཕྱིན་སོང་། དེ་ལ་བལྟས་ན་འགྲིག་རེད། མེ་ལོང་ལྟ་བུའི་ཡེ་ཤེས་ལ་ཟེར་གི་རེད་ཟེར་བ། དེ་ཡང་དབང་ཕྱུག་ལ་མེད། གྲགས་པ་དང་ཨ་ནི་ཡོན་ཏན་དྲུག་གི་གསུམ་པ་དང་བཞི་པ་གྲགས་པ་དང་དཔལ་ཟེར་མཁན་དེ་མཉམ་ཉིད་ཡེ་ཤེས་ལ་ཟེར་གི་རེད། འདི་ཡང་སྡོམ་གསུམ་སྤྱི་དོན་སྒང་ལ་ཕྱིན་སོང་། དེ་ལ་དེ་དབང་ཕྱུག་ལ་ཡོད་མ་རེད་ཟེར་བ་རེད། ཡེ་ཤེས་ཟེར་དེ་ལྔ་པ་རེད། སོར་རྟོག་ཡེ་ཤེས་ལ་ཟེར་གི་རེད། འདི་སྡོམ་གསུམ་སྤྱི་དོན་སྒང་ལ་ཕྱིན་སོང་། དེ་ཡང་དབང་ཕྱུག་ལ་ཡོད་མ་རེད་ཟེར། བརྩོན་འགྲུས་ཕུན་སུམ་ཚོགས་པ་ཟེར་ན་བྱ་གྲུབ་ཡེ་ཤེས་ལ་ཟེར་གི་རེད། དེ་བྱ་གྲུབ་ཡེ་ཤེས་ཟེར་ན་ཁ་སང་སྡོམ་གསུམ་སྤྱི་དོན་སྒང་གཅིག་བཤད་པའི་དེ་ལ་བལྟས་ན་འགྲིག་རེད་བ། ཡིན་པས་དེ་ནས་འདི་དྲུག་པོ་དེ། དབང་ཕྱུག་ལ་མེད་པ་ཡིན་དུས་སངས་རྒྱས་ལ་བཅོམ་ལྡན་འདས་ལ་ཐལ་གྱི་མ་རེད་ཟེར་བ། འོ་ན་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་པོ་ལ་འདི་འདྲའི་གི་འགྲེལ་པ་རྒྱབ་སྟངས་དེ་སུས་བཤད་པ་རེད་ཟེར་ན། སློབ་དཔོན་སངས་རྒྱས་ཡེ་ཤེས་སྐྱབས་ཀྱིས་བཤད་ཀྱི་འདུག་ཟེར་བ་རེད། འོ་ན་ད་འོ་ན་བཅོམ་ལྡན་འདས་ཟེར་བའི་ཚིག་དགོས་ཀྱི་མི་འདུག་ཨ། དེ་ནི་ད་ག་རང་གིས་འགྲིག་གི་འདུག་ཨ། ག་རེ་བྱས་ནས་སྦྱར་བ་རེད་ཟེར་ན། དོན་དག་ལ་དེ་ནི། སྒྲ་བཤད་གཉིས་པོ་དེ་གིས་བཅོམ་ལྡན་འདས་ཏག་ཏག་བཤད་ཐུབ་ཀྱི་ཡོད་རེད་དེ། འོན་ཀྱང་ཨ་ནི་འཇིག་རྟེན་པའི་བློ་ངོར་དགྲ་བཅོམ་ལྟ་བུ་དང་དབང་ཕྱུག་ལྟ་བུ་དེ་ཉིད་རྫོགས་པའི་སངས་རྒྱས་ཡིན་པར་ནོར་གྱིས་དོགས་ནས་འདས་ཞེས་པའི་ཚིག་ཨ་ནི་གཅིག་རྒྱ་གར་ལ་མེད་ན་ཡང་དེ་ནི་བོད་ཀྱི་ལོ་ཙཱ་བ་སངས་རྒྱས་དང་འདྲ་བ་དག་གིས་དགོས་པ་ཆེན་པོ་གཟིགས་ནས་བསྣན་པར་ཤེས་པར་བྱའོ་ཟེར་བསྣན་བཞག་པ་རེད་ཟེར་བ་རེད། རྒྱ་གར་ལ་བྷ་ག་ཝཱན་ཟེར་གྱི་མ་གཏོགས་དེ་ནས་བཅོམ་ལྡན་ཟེར་མ་གཏོགས་བཅོམ་ལྡན་འདས་ཟེར་ཡོད་མ་རེད། ད་ཡིན་ན་ཡང་ད་རང་བཞག་བཞག་པ་ཡིན་ན་འཇིག་རྟེན་པའི་བསམ་ངོ་ལ་དབང་ཕྱུག་ཡང་བཅོམ་ལྡན་མིན་འགྲོ་བསམ་པ་ལྟ་བུ། དགྲ་བཅོམ་ཡང་བཅོམ་ལྡན་མིན་འགྲོ་བསམ་པ་ལྟ་བུ་བཤད་ཀྱི་ཡོད་པ་ཡིན་དུས་ཨ་ནི་འདས་ཞེས་པའི་ཚིག་ཅིག་ལོ་ཙཱ་བས་སྦྱར་བཞག་པ་རེད་ཟེར་བ་རེད། འོ་དེ་རེད། ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེས་ག་འདྲ་བཤད་ཀྱི་རེད་ཟེར་དུས། ཨ་ནི་ཁོང་གིས་འབྲི་དགོས་པའི་རྒྱུ་མཚན། དེ་ནས་ད་དེ་ནས་མ་བྲིས་ན་སྐྱོན། དེ་ནས་དེ་ནས་ག་སོ་སྔོན་གླེང་གསུམ་ཡོང་གི་འདུག་ཨ། ཨ་ནི་ད་ཁོང་གིས་གསུང་གི་འདུག་འབྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་བཤད་པ་ལ་ཞི་སྦྱོང་དྲུག་ལྡན་བཤད་པ་དང་ཞེས་པའི་གཞུང་གི་དངོས་བསྟན་ལ་བསམ་བློ་བཏང་ཡོང་དུས་གང་ལ་བཅོམ་ལྡན་འདས་ཀྱིས་སྒྲ་བཤད་པ་ལ། དེ་ནས་སྒྲ་བཤད་ཚུལ་གཉིས་ཀ་མི་དགོས་པ་ནང་བཞིན་ཅིག་ཨ་ནི་ཆགས་བསྡད་པ་ཡིན་དུས་ཨ་ནི་དྲི་བ་ཅིག་མ་བཏང་རང་བཏང་ཐུག་སོང་ཟེར་བ་རེད། ད་འདིའི་སྟེང་དུ་དེ་ནས་སྡུག་ཏུ་བཏང་ནས་དེ་ནས་བསམ་ཡས་པ་གིས་ཞི་སྦྱོང་དྲུག་ལྡན་བཤད་པ་དང་ཟེར་འགྲེལ་བ་བརྒྱབ་དུས་བྷ་ག་ཝཱན་ཞེས་པའི་ཚིག་གཅིག་ལ་བཅོམ་པ་དང་ལྡན་པ་གཉིས་ཀ་ཡོད་ཟེར་ལབ་པ་ཡིན་དུས་ཨ་ནི་སྡུག་ཏུ་ཕྱིན་པ་ཡིན་དུས་དྲི་བ་ཅིག་མ་བཏང་རང་བཏང་ཐུག་སོང་ཟེར་བ་འབྲི་དགོས་རྒྱུ་མཚན་རེད། ད་མ་བྲིས་ན་སྐྱོན་ཡོད་རེད་པས་ཟེར་ན་མ་བྲིས་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་མ་བྲིས་ན་གཡུག་བཞག་པ་ཡིན་ན། དེ་གཞུང་གི་དངོས་བསྟན་ལྟར་དུ་བྱས། མ་བྲིས་ན་གཡུག་བཞག་པ་ཡིན་ན། བཅོམ་ལྡན་འདས་ཀྱིས་སྒྲ་བཤད་པ་ལ་སྒྲ་བཤད་ཚུལ་གཉིས་ཡོད་པའི་ནང་ནས་གཉིས་ཀ་མི་དགོས་པ་གང་རུང་ཅིག་ཡོད་པ་ཆགས་འགྲོ་གི་རེད། གང་རུང་ཅིག་ཡོད་པ་གོ་ཆོད་པ་འདྲ་ཆགས་སོང་ན། ཨ་ནི་བདུད་བཞི་བཅོམ་པ་ལྟ་བུ་གཅིག་གིས་བཅོམ་ལྡན་འདས་ཀྱིས་བཞག་པ་གོ་ཆོད་སོང་ན། དགྲ་བཅོམ་བཅོམ་ལྡན་དུ་ཐལ་འགྲོ་བ་ལྟ་བུ་ཅིག་ལེགས་པའི་ཡོན་ཏན་དང་ལྡན་པ་ཙམ་ལ་བཅོམ་ལྡན་འདས་བཞག་པ་ལྟ་བུ་གོ་ཆོད་སོང་ན་ནི། ལྷ་དབང་ཕྱུག་ཡང་བཅོམ་ལྡན་ཆགས་པ་ལྟ་བུའི་སྐྱོན་ཡོང་གི་རེད། བྱས་ཙང་མ་བྲིས་ན་དེ་ནས་དབང་ཕྱུག་བཅོམ་ལྡན་དུ་ཐལ་བ་དང་། དགྲ་བཅོམ་བཅོམ་ལྡན་ཐལ་བའི་སྐྱོན་ཡོང་བ་ཡིན་དུས་ངེས་པར་དུ་བྲི་དགོས་ཀྱི་རེད་ཟེར་བ་རེད། ད་སྔོན་གླེང་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན་པཎ་ཆེན་ཁོ་རང་གི་སྔོན་གླེང་ཟེར་དུས་གང་ལ་སྔོན་གླེང་འདི་ཟེར་སྔོན་གླེང་འདི་དགོས་ཀྱི་རེད་གསུངས་འདུག་ཁོང་གིས་སྔོན་གླེང་སྤྲད་ཡོང་དུས་གང་ལ། དེ་ནས་བཅོམ་པ་དང་ལྡན་པ་གཉིས། བོད་པ་དང་བཤད་པ་ནང་བཞིན། བཅོམ་ལབ་དུས་བདུད་བཞི་ལ་ཕར་སྦྱར། ལྡན་ཟེར་དུས་ཡོན་ཏན་དྲུག་ལ་སྦྱར་ནས་དེ་འདྲའི་གི་སྒྲ་སོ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 ར་བཤད་དེ་ནོར་བ་རེད། འདི་ནོར་བ་རེད་ཟེར། འདི་མ་འགྲིག་པ་རེད། འདི་འགྲིག་གི་མི་འདུག་ཟེར་ནས་སྡོམ་གསུམ་ལ་གསུང་གི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར། རྒྱ་གར་གྱི་བྷག་ཞེས་པའི་ཚིག་གཅིག་ལ། དེ་ནས་བཅོམ་ཞེས་པའི་སྒྲ་ཡང་ཐོན་གྱི་ཡོད་རེད་ལ། བསྐལ་བ་ཞེས་པའི་སྒྲ་ཡང་ཐོན་གྱི་ཡོད་རེད་ཟེར་བ་རེད། ད་གཉིས་ཀ་ལ་འཇུག་པ་རེད། དེ་འདྲ་ཡིན་དུས་ག་ལ། དེ་འདྲ་ཡིན་དུས་ག་ལ་དེ་ནས་ དེ་ནས་བཱཀ་ཟེར་དུས་དོན་དག་གཉིས་ལ་འཇུག་ཝན་ཟེར་དང་བདེན་པ་ལ་འཇུག་པ་ཡིན་དུས་ཨ་ནི་འགྲེལ་པ་བརྒྱབ་དུས་དེ་ནས། བཅོམ་པ་དང་ལེགས་པ་གཉིས་ཀ་དང་ལྡན་པས་ན་བཅོམ་ལྡན་འདས། བཅོམ་པ་དང་ལེགས་པ་གཉིས་ཀ་དང་ལྡན་པས་ན་བཅོམ་ལྡན་འདས་ཟེར་ནས་ཨ་ནི་ལབ་དགོས་ཀྱི་ཡོད་རེད། དེ་འདྲའི་ལབ་སོང་ན་བཅོམ་པ་དང་གཉིས་ཀ་དེ་ཉན་ཐོས་དགྲ་བཅོམ་ལ་ཡོད་མ་རེད་ལ། བཅོམ་པ་དང་ལེགས་པ་དེ་བཅོམ་པ་དང་བཀལ་བ་དེ་དབང་ཕྱུག་ལ་མེད་པ་ཡིན་དུས་ཁོ་གཉིས་བཅོམ་ལྡན་དུ་ཐལ་བ་ཆགས་ཀྱི་མ་རེད། ཡིན་ན་ཡང་། རྒྱ་སྐད་ལ་འདས་ཞེས་པའི་ཚིག་མེད་ན་ཡང་། བཅོམ་ལྡན་དབང་ཕྱུག་དང་དགྲ་བཅོམ་ལ་དེ་ནས་བཅོམ་ལྡན་ཞེས་སྒྲ་འཇུག་ས་རེད་བསམ་ནས་ཉེན་ཁ་ཡོད་པ་གཟིགས་ནས་སྔོན་གྱི་ལོ་ཙཱ་བ་ཆེན་པོ་རྣམས་ཀྱིས་འདས་ཞེས་པའི་ཚིག་དེ་དགར་བཞག་པ་རེད་ཟེར་བ་རེད། བྱས་ཙང་རྩ་བའི་ཁོ་གཉིས་གཅིག་པ་འདྲ་བོ་རེད་ཤག་ཡིན་ནའང་འདི་རེད། ཁོང་གིས་པཎ་ཆེན་འདིས་གསུང་གི་རེད། སྒྲ་བཤད་གཅིག་གི་སྟེང་དུ། བཅོམ་པ་དང་བཀལ་བ། གཉིས་ཀ་དང་ལྡན་པས་ན་བཅོམ་ལྡན་ཟེར་བ། ག་རེ་ཟེར། བྷ་ག་ཝཱན་ཟེར་ན་བྷག་ཟེར་ལ་བཅོམ་པ་དང་བཀལ་བའི་དོན་དག་རེད། བྷག་ཟེར་ན་ཝཱན་ཟེར་ན་ལྡན་པའི་དོན་དག་རེད། བྱས་ཙང་བཅོམ་པ་དང་དེ་ནས་བཀལ་བ་གཉིས་ཀ་དང་ལྡན་པས་ན་བཅོམ་ལྡན་འདས་ཟེར་ལབ་དགོས་རེད། འདི་ལབ་སོང་ན་དེ་ནས་བྷ་ག་ཝཱན་ལས་ནས་རྒྱ་གར་ལ་བོད་སྐད་བཅོམ་ལྡན་འདས་ཟེར། བཅོམ་ལྡན་འདས་ཞེས་བཤད་པ་ལ་བཅོམ་པ་དང་བཀལ་བ་གཉིས་ཀ་དང་ལྡན་དགོས་པ་ཡིན་ཙང་། ཨ་ནི་ཉན་ཐོས་དགྲ་བཅོམ་བཅོམ་ལྡན་འདས་ལ་ཆགས་ཀྱི་མ་རེད། ཁོ་ལ་བཅོམ་པ་ཡོད་ན་ཡང་བཀལ་བ་མེད་པ་རེད། དབང་ཕྱུག་དེ་བཀལ་བ་ཡོད་ན་ཡང་བཅོམ་པ་མེད་དུས་དེ་ནི་བཅོམ་ལྡན་འདས་ཆགས་ཀྱི་མ་རེད་ཟེར་ནས་འགྲེལ་པ་རྒྱབ། བྱས་ཙང་རྩ་བའི་གཞི་བཟུང་སྟངས་འདྲ་བོ་འདྲ་བོ་རེད་དེ། ཀུན་མཁྱེན་གྱིས་འདུ་ཤེས་བཅོམ་པས་ན་བཅོམ་ལྡན་འདས་ཟེར་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ལ། བཀལ་བ་དྲུག་དང་ལྡན་པས་ན་བཅོམ་ལྡན་འདས་བཤད་ཆོག་གི་རེད་ཟེར་གྱི་རེད། འོ་ན་དགྲ་བཅོམ་ལ་འཇུག་གི་མ་རེད་པས། འཇུག་གི་མ་རེད། འདུ་ཤེས་བཅོམ་ཚར་ཡོད་མ་རེད། ཨ་ནི་དབང་ཕྱུག་བཅོམ་ལྡན་ཆགས་ཀྱི་མ་རེད། ཡོན་ཏན་དྲུག་ཡོད་མ་རེད་ལབ་ཀྱི་རེད། དེ་ནས་པཎ་ཆེན་འདི་གསུང་གི་ཡོད། པཎ་ཆེན་གྱིས་འདི་གསུང་གི་རེད་བ། བཅོམ་ལྡན་འདས་ཀྱི་སྒྲ་བཤད་པ་ལ། བཅོམ་པ་དང་བཀལ་བ་གཉིས་ཀ་དང་ལྡན་པས་ན་བཅོམ་ལྡན་ཟེར་ལབ་དགོས་པ་ཡིན་དུས་དེ་ནི་ཁོ་གཉིས་ལ་འཇུག་གི་མ་རེད་ལབ་གནང་སོང་།